This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་12་དང་། སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་27། རེས་གཟའ་མིག་དམར་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། ཉེ་ཆར་ཐའེ་ཝན་དུ་པར་སྐྲུན་ཞུས་པའི་འོད་ཟེར་ལགས་ཀྱི་དེབ། སྣང་མེད་ཀྱི་འཁུན་སྒྲ་ཞེས་པ་འདི་ངོ་སྤྲོད་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐོག་མར་ལྷུན་གྲུབ་ཚེ་རིང་ལགས་དང་ཀརྨ་རྒྱལ་མཚན་གཉིས་ནས་ཐེངས་འདིའི་གསར་འགྱུར་ཁག་རྒྱང་སྲིང་ཞུ་གི་ཡིན། འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཐེ་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཅིག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མི་རྒྱལ་ཁབ་ཁག་ཅིག་ལ་ཕྱག་བྲིས་ཤིག་ཕུལ་གནང་བ་དེའི་ནང་རྒྱ་ནག་སྤྱི་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཐོག་ཚ་ལན་བསྟར་གནང་དགོས་པའི་སྐོར་འབོད་སྐུལ་གནང་ཡོད་འདུག། གོང་ཞུས་ཀྱི་ཕྱག་བྲིས་དེའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ངོས་ནས་རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་ལུགས་ཐོག་སྲུང་སྐྱོབ་ཡོད་པའི་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་། དྲང་བདེན་ཐོག་ཁྲིམས་གཏུག་བྱེད་ཆོག་པའི་ཆ་རྐྱེན། གཞུང་དང་ལྟ་བ་ཐ་དད་འཛིན་མཁན་གང་བྱུང་འཛིན་བཟུང་དང་དོ་དམ་བྱེད་སྟངས་བཅས་པའི་གནད་དོན་ནི་འཛམ་གླིང་ནང་གི་རྒྱལ་ཁབ་ཁག་གི་འགོ་ཁྲིད་ཀྱི་མིང་འཁུར་བྱེད་མཁན་ཞིག་གི་བྱེད་བབ་དེར་ལྷན་ཚོགས་ངོས་ནས་ཕྱག་ལེན་ཁག་མངོན་གསལ་བསྟར་གནང་དགོས་པའི་སྐོར་བཀོད་གནང་ཡོད་འདུག། ཕྱག་བྲིས་དེའི་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་ལས་འགུལ་སྤེལ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་རྒྱ་ནག་གི་དོ་དམ་འོག་ཡོད་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་གནང་མཁན་ལིའུ་ཞའོ་པོ་ཡི་བཟའ་ཟླ་ལིའུ་ཤ་དང་། རང་དབང་འཐབ་རྩོད་གནང་མཁན་གྱི་ཁྲིམས་རྩོད་པ་ཝང་ཁེན་ཛང་དང་། རྒྱ་ནག་ནང་དོ་དམ་འོག་ཚུད་པའི་སུའེ་ཏེན་གྱི་མི་སེར་གོ་མིན་ཧའེ། འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཡུ་ཝེན་ཤེང་རྣམ་པ་ལྔའི་ཡ་ང་བའི་གནས་སྟངས་ཐེར་འདོན་གནང་ཡོད་འདུག། གོང་ཞུས་ཕྱག་བྲིས་དེ་ཕྱི་ཚེས་26་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཕྱི་ལོ་2018་ལོའི་ལོ་རེའི་ཚོགས་འདུ་འགོ་འཛུགས་གནང་སྐབས་ཕུལ་ཡོད་ཅིང་། སྙན་ཞུ་ཕུལ་མཁན་གྱི་ཚོགས་སྡེའི་ཁོངས་རྒྱལ་སྤྱིའི་ནག་ཉེས་གུ་ཡངས་ཚོགས་པ་དང་། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་དང་། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་སོགས་ཚོགས་པ་ཁག་དྲུག་ཡོད་པ་མ་ཟད། དེར་རྒྱབ་སྐྱོར་གནང་མཁན་གྱི་ཚོགས་པ་ཁག་མང་དག་ཅིག་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་བློ་འདོན་པ་ལིའུ་ཧེ་ཨ་རིའི་ནང་ཚོང་འབྲེལ་གྲོས་མོལ་ཆེད་ཕེབས་རྒྱུ་ཡིན་འདུག། རྒྱ་ནག་དང་ཨ་མི་རི་ཀའི་དབར་བར་ལམ་ནས་ཚོང་འབྲེལ་གྱི་དཀའ་རྙོག་འཕྲད་བཞིན་པ་དེ་དག་སེལ་བའི་ཆེད། སྲིད་འཛིན་ཞི་ཅིན་ཕིང་གི་བློ་འདོན་པ་ལི་ཧེ་ཕྱི་ཟླ་2་པའི་ཚེས་27་ནས་3་པའི་3་བར་ཨ་མི་རི་ཀར་ཕེབས་གནང་གིས་ཨ་རིའི་འབྲེལ་ཡོད་དཔོན་རིགས་དང་མཇལ་འཕྲད་ཀྱིས་ད་ཡོད་དཔལ་འབྱོར་དང་ཚོང་འབྲེལ་གྱི་དཀའ་རྙོག་སེལ་ཐབས་གནང་རྒྱུ་ཡིན་ལུགས་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་རེས་གཟའ་ཟླ་བའི་ཉིན་གསུངས་ཡོད་པ་ཙམ་ལས་ཞིབ་ཕྲའི་གནས་ཚུལ་གང་ཡང་མི་འདུག། ལིའུ་ཧེ་ཨ་མི་རི་ཀའི་ཧར་ཝརཌ་གཙུག་ལག་སློབ་གྲྭ་ནས་ཐོན་པའི་དཔལ་འབྱོར་རིག་གནས་པ་ཡིན་པའི་ཁར། སྲིད་འཛིན་ཞི་ཅིན་ཕིང་དགའ་ཉེ་བློ་འདོན་པ་ཞིག་ཡིན་པའི་ཐོག། རྒྱ་ནག་གི་དབུས་དངུལ་ཁང་གི་འགན་འཛིན་རྗེས་མའི་འོས་མིར་ཡོད་པའི་མི་སྣ་ཞིག་ཀྱང་ཡིན་ལུགས་ཁུངས་ལྡན་མི་སྣས་འགྲེལ་བརྗོད་བྱས་འདུག། དེ་མ་ཟད་ཕྱི་ཟླ་3་པའི་ཚེས་5་ནས་འགོ་བཙུགས་རན་པའི་རྒྱ་ནག་མི་དམངས་ཚོགས་ཆེན་སྐབས། སྲིད་འཛིན་གྱི་དཔལ་འབྱོར་བློ་འདོན་པ་ཁོང་སྲིད་བློན་གཞོན་པར་བསྐོ་གཞག་གནང་རྒྱུར་ཡང་ཚོད་དཔག་བྱེད་ཀྱི་ཡོད་འདུག། ཨ་མི་རི་ཀའི་ཕྱོགས་ནས་སྲིད་འཛིན་ཌོ་ནལ་ཏྲམ་མཆོག་གི་ཚོང་དོན་སྐུ་ཚབ་རོ་བར་ལའི་སི་ཛར་གྲོས་མོལ་སྣེ་ཁྲིད་ཡིན་པ་དང་། སྲིད་འཛིན་ཌོ་ནལ་ཏྲམ་གྱིས་རྒྱ་ནག་དང་ཨ་མི་རི་ཀའི་བར་ཚོང་འབྲེལ་དོ་མཉམ་མེད་པའི་དཀའ་ངལ་སེལ་ཐབས་ཆེད། རྒྱ་ནག་ནས་ལྕགས་རིགས་སོགས་ཀྱི་ཚོང་འབྲེལ་ལ་ཁྲལ་བསྡུ་འཕར་མ་བརྒྱབ་རྩིས་ཡོད་རེད། ཁ་ཉིན་རྒྱ་ནག་གུང་ཁྲན་ཏང་གཞུང་གིས་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་དེ་དུས་ཚོད་ངེས་མེད་པར་ཕྱིར་འགྱངས་བྱེད་རྒྱུའི་སྲིད་ཇུས་ཤིག་བརྡ་སྟོན་གནང་བ་དེས། རྒྱ་ནག་ནང་གི་སྲིད་དོན་གྱི་བརྟན་ལྷིང་གང་འཚམ་ཡོང་བའི་རེ་བ་ཡོད་སྐོར་དང་། དེ་མིན་རྒྱ་ནག་དེ་བཞིན་མི་གཅིག་དབང་འཛིན་གྱི་ལམ་ལུགས་ནང་ཕྱིར་ལོག་བྱེད་རྒྱུ་ཡིན་སྐོར། གནད་དོན་དབྱེ་ཞིབ་གནང་མཁན་རྣམས་ཀྱིས་དགོངས་ཚུལ་འདྲ་མིན་གསུངས་ཡོད་འདུག། རྒྱ་ནག་ནང་གི་ཕྱི་རྒྱལ་ཚོང་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཇེམ་སི་ཛི་མར་མན་ཡིས། ད་ཐེངས་ཀྱི་གསལ་བསྒྲགས་དེས་རྒྱ་ནག་གི་གཞུང་འཛིན་དེ་བརྟན་ལྷིང་དང་མུ་མཐུད་རྒྱུ་མ་ཟད། སྔོན་དཔག་བྱེད་ཐུབ་པ་ཞིག་ཆགས་རྒྱུ་ཡང་། ཕྱོགས་གཞན་ཞིག་ནས་ཁྲོམ་རའི་ཐོག་བཅོས་བསྒྱུར་མེད་པ་དེ་རང་འཇགས་དང་། རྒྱ་ནག་གི་ཁྲོམ་རའི་ནང་ཞུགས་རྒྱུའི་དམ་དྲག་དེ་ཡང་མུ་མཐུད་གནས་རྒྱུ་ཡིན་པ་རེད་ཅེས་གསུངས་འདུག། ཡང་། རྒྱ་ནག་གི་གཙུག་ལག་སློབ་གཉེར་ཁང་ཞིག་ནང་སློབ་དཔོན་གྱི་ཕྱག་ལས་གནང་མཁན་དང་། སྲིད་དོན་གྱི་གནད་དོན་ཐོག་རྩོམ་བྲིས་གནང་མཁན་སྐུ་ཞབས་ཧུ་ཞིན་ ཏའོ་ཡིས་གནས་ཚུལ་འདིས་རྒྱ་ནག་ཧྥ་ཤི་སིམ་དང་དེ་མིན་མི་གཅིག་དབང་འཛིན་ལམ་ལུགས་ལ་གྱུར་པའི་བློ་འཚབ་དང་དེས་མཇུག་འབྲས་ཧ་ཅང་གི་ཚབས་ཆེ་ཡོང་རྒྱུ་ཡིན་པ་རེད་ཅེས་གསུངས་འདུག་ཡང་རྒྱལ་སྤྱིའི་ནག་ཉེས་གུ་ཡངས་ཚོགས་པའི་རྒྱ་ནག་གི་གནད་དོན་ཐོག་ཉམས་ཞིབ་གནང་མཁན་སྐུ་ཞབས་ཝི་ལིམ་ནི་ཡིས། ད་ཐེངས་ཀྱི་གནས་ཚུལ་དེས་གནས་སྐབས་ཤིག་གི་རིང་སྲིད་དོན་གྱི་འཐབ་རྩོད་ཀྱི་དཀའ་རྙོག་དེ་འདྲ་ཡོང་རྒྱུ་མེད་པར་སོང་བརྟན་ལྷིང་ཐོག་ཕན་ཐོགས་ཡོང་རྒྱུ་ཡང་། ཕུགས་རྒྱང་རིང་པོའི་ཐོག་ནས་འཛམ་གླིང་གི་མི་གཅིག་དབང་འཛིན་གྱི་རིང་ལུགས་གཞན་ཁག་བཞིན་སྲིད་དབང་ཞི་བ་དང་དཀའ་རྙོག་མེད་པའི་ཐོག་རྩིས་སྤྲོད་བྱེད་རྒྱུར་གདོང་ལེན་བྱེད་དགོས་ཆགས་ཀྱི་རེད་ཅེས་སོགས་གསུངས་པའི་གནས་ཚུལ་ཐོན་འདུག་ལ་དྭགས་དང་རྒྱ་གར་བྱང་ཕྱོགས་ཁུལ་གྱི་བོད་ཀྱི་འབྲོག་པའི་བུད་མེད་ཚོར་ཕྲུ་གུ་གསོ་སྐྱོང་གི་འཕྲོད་བསྟེན་སྐོར་བགྲོ་གླེང་ཚོགས་འདུ་ཞིག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་རྟེན་གཞི་བྱས་པའི་ཝ་ཤིང་ཏོན་གཙུག་ལག་སློབ་གྲྭའི་The Elliot རྒྱལ་སྤྱིའི་ལས་དོན་ཚན་པའི་སི་ཀུར་ཨེ་ཤི་ཡའི་སྡེ་ཚན་ཚན་པས་གོ་སྒྲིག་ཞུས་ཡོད་འདུག་དེ་རིང་སྐོང་ཚོགས་གནང་བའི་བགྲོ་གླེང་ཚོགས་འདུའི་ཐོག་གོང་ཞུས་བརྗོད་གཞིའི་ཐོག་གཏམ་བཤད་གནང་མཁན་ནི། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་ཇོ་ཝར་ལཱལ་ནེ་རུ་གཙུག་ལག་སློབ་གྲྭའི་ནང་སེམས་ཁམས་ཚན་རིག་པ་སློབ་གཉེར་བ་ཡིན་པ་དང་། ཡང་ཨ་མི་རི་ཀའི་ཝིས་ཀོན་སིན་མངའ་སྡེའི་མེ་ཌི་སིན་གཙུག་ལག་སློབ་གྲྭའི་འཕྲོད་བསྟེན་ཚན་པར་ཉམས་ཞིབ་གནང་བཞིན་པའི་པད་མ་ལྷ་མོ་ལགས་ཡིན་པ་དང་། ཁོང་གིས་རྒྱ་གར་བྱང་ཕྱོགས་སྤྱི་དང་བྱེ་བྲག་ཏུ་ལ་དྭགས་ཁུལ་བོད་ཀྱི་བུད་མེད་ཚོར་ཕྲུ་གུ་གསོ་སྐྱོང་དང་འབྲེལ་བའི་འཕྲོད་བསྟེན་གྱི་དཀའ་ངལ་སྐོར་ཞིབ་འཇུག་གནང་བཞིན་པའི་སྐོར་བགྲོ་གླེང་གནང་གི་འདུག་པད་མ་ལྷ་མོ་ལགས་ནི་ལས་འཆར་འདིའི་ཁོངས་སུ་མི་སྣ་ག་ཚོད་ཡོད་པའི་སྐོར་བཀའ་འདྲི་ཞུས་པའི་སྐབས་ལ་ཡང་ས་ཁུལ་དེ་དག་ནས་བཙུན་མ་གཙོ་བོར་བྱས་པའི་བུད་མེད་500་ཙམ་ཡོད་ལུགས་འགྲེལ་བརྗོད་གནང་འདུག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org འདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9་པ་ནས་10་པ་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་ད་རེས་ནི་ཐེ་ཝན་ལ་ཡོད་པའི་གངས་ལྗོངས་དཔེ་སྐྲུན་ཁང་ནས་མནར་མེད་ཀྱི་འཁུན་སྒྲ་ཞུ་ཡག་གི་དེབ་འདི་པར་སྐྲུན་གནང་ཡོད་རེད། ད་དེབ་དེའི་རྩོམ་པ་པོ་ཡིན་ན་ད་ལྟ་རྒྱ་ནག་རྒྱལ་ས་པེ་ཅིན་ནང་ལོགས་ལ་བཞུགས་པའི་བོད་པའི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཆགས་གནང་གི་ལ། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ནི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་གདན་འདྲེན་ཞུས་རྗེས་ཡང་ད་རེས་ནི་ཐེ་ཝན་ནང་ལོགས་ལ་པར་སྐྲུན་གནང་པའི་མནར་མེད་ཀྱི་འཁུན་སྒྲ་ཞུ་ཡག་གི་དེབ་འདི་ནི་ང་ཚོའི་གསན་མཁན་རྣམ་པ་ཚོ་འོད་ཟེར་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། འོད་ཟེར་ལགས་དེ་རིང་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། ཨོ་སྒྲོལ་དཀར་ལགས་ཐུགས་རྗེ་ཆེ། ལགས། ད་འོད་ཟེར་ལགས་ད་རེས་ནི་ཐེ་ཝན་ལ་ཡོད་པའི་གངས་ལྗོངས་དཔེ་སྐྲུན་ཁང་ནས་ཁྱེད་རང་གི་དེབ་གསར་པ་མནར་མེད་ཀྱི་འཁུན་སྒྲ་ཞུ་ཡག་འདི་པར་སྐྲུན་གནང་ཡོད་རེད་ལ། དེབ་འདིའི་དཀར་ཆག་དང་ནི་ངོ་སྤྲོད་འདི་ངས་ལྟ་ཡག་བྱུང་། བྱས་ཙང་འདིའི་ནང་ལོགས་ལ་ནང་དོན་ཆ་བཞག་ནས་ཕུན་སུམ་ཚོགས་པོ་ཞེ་པོ་ཅིག་འདུག་ད་དམིགས་བསལ་ནི་བོད་ནང་ལོགས་ཀྱི་ཡོད་པའི་བོད་མི་ཚོས་སོ་སོའི་ད་ཉིན་རེའི་འཚོ་བ་དང་འབྲེལ་བ་ཆགས་པའི་ནི་གནས་ཚུལ་མང་པོ་ཅིག་ཁྱེད་རང་ལ་འགྲེལ་བརྗོད་གནང་པ་འདི་གས་ནི་ཁྱེད་རང་གིས་ཕྱོགས་བསྡུས་གནང་པ་ཅིག་ཆགས་ཀྱི་ལ། ད་དེབ་འདིའི་ནང་དོན་འདི་གས་ཧ་ལམ་ད་སྤྱི་ལོ་2007་ལོ་ནས་2015་ལོ་བར་གྱི་ད་ལོ་8་རིང་གི་ད་བོད་ནང་གི་དངོས་སུ་ཐོན་པའི་གནས་ཚུལ་མང་པོ་ཅིག་འདི་ནང་ལོགས་ལ་བཀོད་པ་ཅིག་རེད་ཤག་བྱས་ཙང་ཐོག་མར་ནི་འོད་ཟེར་ལགས་ཁྱེད་རང་ལ་བཀའ་འདྲི་ཞུ་ཡག་དེ་ཁྱེད་རང་གིས་ནི་དེབ་འདི་འདྲས་ཅིག་བྲིས་གནང་ཡག་གི་བསམ་བློ་འདི་ག་འདྲས་བྱུང་གནང་སོང་ཁྱེད་རང་ལ། རེད་སྒྲོལ་དཀར་ལགས། ཁྱེད་རང་གསུང་ཡག་ནང་བཞིན་རེད། ཚང་མ་2007་དང་2015་ནང་ལོགས་ཀྱི་མི་དེ་ཚོའི་གི་བཅར་འདྲི་དེ་ཚོ་རྩོམ་ཡིག་རེད། ཨོ་ཁྱེད་རང་གིས་ད་མི་སྣ་མང་པོ་ཅིག་ལ་བཅར་འདྲི་གནང་བྱས་རྗེས་ནི་ཕྱོགས་བསྡུས་གནང་པའི་རྩོམ་ཡིག་ཅིག་ཆགས་ཀྱི་ཡོད་རེད་པ། རེད། ད་དེ་མ་ཚང་དུས་ཚོད་རིང་པོ་ཡོད་རེད་རེད་བ། དེ་2007་དང་2015་ནང་ལ་ལོ་བརྗེས་ཡོད་རེད། ད་ནི་དེ་ང་ནམ་རྒྱུན་དེ་ཚོ་རེད། ད་ནི་བོད་རིགས་དང་དཔེར་ན་ཁ་ཤས་སྦྱོང་དེ་ཚོ་ཡོད་ནའི་གི་དང་ལོ་རྒྱུས་དམིགས་བསལ་ཅིག་ཡོད་ནའི་དེ་ཚོ་མི་ཐུག་དུས་དེ་ནི་སྐད་ཆ་བཤད་ཅིག་མཚམས་མཚམས་དེ་ནི་སྤྱི་བཏང་དེ་ཚོ་སྐད་ཆ་བཤད། མཚམས་མཚམས་དམིགས་བསལ་གི་དེ་ཚོ་སྐད་ཆ་བཤད་བྱས། ད་ནི་ཡིན་ནའི་ཚང་མ་གློག་ཀླད་ནང་ལ་བཞག་བྱས། ད་ནི་ཡིན་ནའི་དེབ་དང་དེ་ཚོ་བཟོ་ཡག་གི་དེ་ཚོ་བསམ་བློ་སྔོན་མ་ཞེ་དྲག་དེ་ཚོ་ཡོད་མ་རེད། ང་ད་ག་བཞག་པ་རེད། ད་ནི་ཡིན་ནའི་ང་ཧ་གོ་གི་རེད། དེ་རྩོམ་ཡིག་དེ་ཚོ་ཡག་པོ་ཡོད་རེད། ཁོང་ཚོ་མང་པོ་མི་དེ་ཚོ་སྐད་ཆ་བཤད་ཤེས་རེད་བ། ད་ནི་དོན་དག་ཆེན་པོ་རེད། ད་ནི་དེ་ཚོ་དེབ་ཅིག་བཟོ་ཐུབ་ན་ཡག་པོ་རེད། ད་ནི་བསམ་བློ་ད་དེ་ནི་ཡོད་རེད། ད་ཡིན་ནའི་དེ་ཚོ་ཅིག་བྱེད་ཐུབ་ཡག་གི་ང་དེ་ཚོ་ཞེ་དྲག་ཧ་གོ་མི་འདུག་ད་ནི་དེ་ད་ལྟ་2015་ནང་ལོ་ཨུ་རུ་སུ་གི་རྩོམ་པ་པོ་ཅིག་ཡོད་རེད། ཨ་ནི་ཁ་ཤི་ཡོ་ཆི། མོ་རང་གི་2015་གི་ནོ་བེལ་གི་文学奖获得者རེད། 2015་ལོ་ལ་ནོ་བེལ་རྩོམ་ཡིག་གི་བྱ་དགའ་རག་གནང་མཁན་རེད་བ། དེ་ནི་མོ་རང་གི་བུད་མེད་ཀྱི་རྩོམ་པ་པོ་ཅིག་ཆགས་གནང་གི་ཡོད་ས་རེད་བ། ཁྱེད་རང་དང་གཅིག་པ། དེ་ནི་མོ་རང་གི་དེབ་ད་ལྟ་ཇ་ནག་རང་ནང་མང་པོ་བསྒྱུར་ཡོད་རེད། རྒྱ་ཡིག་རང་ནང་མང་པོ་བསྒྱུར་ཡོད་རེད། ང་དེབ་གསུམ་བལྟས་པ་ཡིན། དེ་ནི་ང་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་རེད། ང་ལ་ཤུགས་རྐྱེན་དང་བློ་སྐྱེད་བྱས་པ་དང་དེ་འདྲ་ཆེན་པོ་ཞེ་པོ་ཐེབས་རེད། ཨོ་ད་ཁྱེད་རང་གིས་ཁོ་རང་གི་དེབ་དེ་གའི་གཟིགས་བྱས་བྱས་ད་ཁྱེད་རང་གིས་འདི་གི་ཅིག་ཕྱོགས་སྒྲིག་གནང་ཡ་ད་དེ་འདྲའི་གི་བློ་སྒོ་ཕྱེ་བའི་ནུས་པ་ཅིག་ཐོན་པ་ཡིན་པ་རེད་ཁྱེད་རང་ལ། རེད་ཤག་ཁོ་རང་གི་དེ་ལ་ནོ་ཚང་མ་དང་མི་དེ་ཚོ་སྐད་ཆ་བཤད་མི་ད་གཅེས་འཛིན་བྱེད་པ་རེད་བ། གཅེས་འཛིན་བྱས་བྱས་དེ་ནི་གཙོ་བོ་ད་སྔོན་མ་ཡོད། ཨུ་རུ་སུ་གི་སྔོན་མ་དེ་苏联ཟེར་གི་འདུག་ཨ། དེ་གུང་ཁྲན་ཏང་གི་དམར་ཤོག་གུང་ཁྲན་ཏང་གི་དེ་ནི་དེ་གི་ལོ་རྒྱུས་ཡོད་རེད། དེ་དུས་ཀྱི་ལོ་རྒྱུས་དང་དེ་དུས་ཀྱི་མིའི་གི་ཉམས་མྱོང་དང་དེ་ཚོ་རེད། དེ་ནི་སྤྱི་ཚོགས་ཀྱི་ཕན་ཚུན་དུ་དང་དེ་ཚོ་གི་སྐད་ཆ་རེད་ཤག་དེ་ནི་རྩོམ་ཡིག་བཟོ་བྱེད་དེབ་ཅིག་བཟོ་ཡོད་རེད། ང་ཁོ་རང་གི་དེ་ནི་རྩོམ་ཡིག་དེ་དུས་ཁོ་རང་གི་དེ་ཚོ་ཟེར་གི་འདུག་ཨ། ད་ཡིན་གཅིག་མིན་གཅིག་མིའི་གི་ལོ་རྒྱུས་ཀྱི་དཔང་པོ་ཐོན་པ། དེ་འདྲ་གི་མི་དང་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་སྐད་ཆ་བཤད་ཡག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དེ་ནས་ཁོང་ཚོ་སྐད་ཆ་བཤད་དུས་དེ་ནས་ལོ་རྒྱུས་ནང་ལོགས་དེ་ནས་སྟོང་པ་དང་དེ་འདྲ་བྱེད་ཐུབ་ཀྱི་མ་རེད། ད་མ་ཚང་ལོ་རྒྱུས་ད་ལྟ་མང་ཆེ་གི་ལོ་རྒྱུས་ཟེར་ཡག་དེ་ད་དབང་ཆ་ཡོད་མཁན་གྱི་མི་དེ་ཚོ་ཁོང་ཚོ་གི་ལོ་རྒྱུས་དེ་ཚོ་ནི་ཅི་རེད། དེ་ནི་མི་ཚང་མ་གི་ཨོ་ལོ་རྒྱུས་དེ་ཚོ་མིན་ཚོ་བསམ་བྱུང་། དེ་ནི་ཡིན་ནའི་དེ་ཚོ་མ་རེད། དེ་ནི་མི་དེ་ཚོ་ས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 ྤྱི་ཚོགས་ནང་ལོགས་སོ་སོ་ཉམས་མྱོང་ཡོད་རེད། སོ་སོ་མཐོང་ཡག་དང་སོ་སོ་གི་དེ་ཚོ་སྐད་ཆ་བཤད་ཐུབ་ན་དེ་ནི་དེ་འདྲ་མི་འདྲ་མི་དེ་ཚོ་ཁོང་ཚོ་གི་སྐད་ཡོད་ན་ཁོང་ཚོ་གི་དཔང་པོ་ཐོན་པ་ཡོད་ན་དེ་ནི་དེ་ལོ་རྒྱུས་ཀྱི་སྟོང་པ་བྱེད་ཡག་བྱེད་ཐུབ་ཀྱི་མ་རེད་རེད་བ། དེ་ནི་ང་གི་དེ་གི་ང་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་པ་རེད། དེ་ནི་ང་གཞུག་གུ་གི་དེ་ནི་དེ་ཚོ་གི་དེབ་ཅིག་བཟོ་ན་ཡག་པོ་མིན་འགྲོ་བསམ་བྱུང་། བྱས་ཙང་ད་ར་ཤི་ཡའི་ནི་རྩོམ་པ་པོ་ཁོ་རང་གི་ད་ཤུགས་རྐྱེན་དེའི་འོད་ཟེར་ལགས་ཁྱེད་རང་ལ་ཤུགས་ཆེན་པོ་ཅིག་བྱུང་གནང་ཡོད་ས་རེད། དངོས་གནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ནི་ལོ་རྒྱུས་ཟེར་དེ་ག་དུས་ཡིན་ནའི་དབང་ཆ་ཡོད་མཁན་གྱི་ཕྱོགས་དེ་ཤུགས་ཆེ་ཅིག་འགྲོ་གི་ཡོད་དུས་ནི་སྐབས་དེ་དུས་ཀྱི་ད་དུས་ཚོད་འདི་འདྲ་ཅིག་ལ་དངོས་སུ་ཐོན་པའི་གནས་ཚུལ་དེ་གས་ལོ་རྒྱུས་ཀྱི་དཔང་པོ་ཐོན་མཁན་གྱི་མི་ཚོ་བཅར་འདྲི་ཞུས་པའི་བརྒྱུད་རིམ་གྱི་ཐོག་ནས་ནི་ལོ་རྒྱུས་ཀྱི་ད་དངོས་ཡོད་ཀྱི་གནས་ཚུལ་དེའི་སྟོང་ཆ་དེ་སྐོང་ཐུབ་ཡ་དེ་ད་འོད་ཟེར་ལགས་ཁྱེད་རང་གིས་ད་དེ་གས་ཀྱི་ཐོག་ལ་ནི་རྒྱུན་དུ་ནས་ད་འབད་བརྩོན་གནང་བཞིན་པ་ཅིག་གི་ཆགས་ཀྱི་ཡོད་རེད་ལ། དེ་གས་ཀྱི་ཐོག་ནས་ཡིན་ན་ད་ད་རེས་ཀྱི་ནི་མནར་མེད་ཀྱི་འཁུན་སྒྲ་བྱས་བྱས་ཞུ་ཡག་གི་ཕྱག་དེབ་འདི་པར་སྐྲུན་གནང་ཡོད་རེད། རྒྱ་ཡིག་གི་ཐོག་ནས་ཞུས་པ་ཡིན་ན་དེབ་འདི་无间空白བྱས་བྱས་དེབ་འདིའི་མིང་ལ་འདུག་སེ་ཅིག་བཏགས་གནང་འདུག་ཨ། བྱས་ཙང་དེབ་འདིའི་མིང་འདི་ནི་ཁྱེད་རང་གིས་མནར་མེད་ཀྱི་འཁུན་སྒྲ་བྱས་བྱས་རྒྱ་སྐད་ཀྱི་ཐོག་ནས་无间空白བྱས་བྱས་གསུང་ཡག་འདི་ཅིག་ཁྱེད་རང་གིས་དེབ་འདིའི་འགོ་བརྗོད་མིང་འདི་ག་འདྲས་བདམས་གནང་པ། ད་འདི་ཆོས་ཕྱོགས་ཀྱི་བསམ་བློ་ཞིག་བཏང་གནང་པ་ཡིན་ན་ཡང་ག་འདྲས་རེད། རེད། ད་དེ་ད་རེད་ཤག་མ་ཚང་གི་དེ་གི་རྒྱ་ཡིག་གི་མིང་བྱས། ད་བོད་ཡིག་བསྒྱུར་དུས་གི་བོད་ཡིག་གི་མིང་དང་ཚང་མ་ཆོས་དང་འབྲེལ་བ་ཡོད་རེད། ནང་པ་ཆོས་དང་མ་ཚང་ང་སོ་སོ་ཡི་ནང་པ་རེད། ད་ལྟ་ཡི་ཆོས་དང་དེ་ཚོ་སློབ་སྦྱོང་བྱས་ཡོད་རེད། དེ་ནས་ང་ཚོ་ཆོས་ནང་ལ་དེ་ཚོ་དེ་མང་པོ་བཤད་ཡ་ཡོད་རེད་པ། དམྱལ་བ། དམྱལ་བ་རེད་པ། ཨོ་ཏི་དམྱལ་བ། དམྱལ་བ། ཨོ་རེད། དམྱལ་བ་དེ་ནི་རེད། ང་ཚོ་གི་ ལས་རྒྱུ་འབྲས་དེ་ནི་གཉའ་ནང་ནང་ལ་འགྲོ་གི་རེད་རེད་བ། དེ་ནི་གཉའ་ད་ཡིན་ནའི་དེ་ཆོས་ཀྱི་ནང་ལོགས་རེད་རེད་བ། ད་ང་གི་དེ་འདྲ་མཐོང་གི་འདུག་ང་ཚོ་མ་ཅང་བསྡད་ས་དེ་ད་ལྟ་ང་ཚོ་བསྡད་ས་དེ་ཁ་ཤས་དེ་འདྲ་ཟེར་གི་འདུག་ང་ཅི་ཧན་ཤི་མོ་ཅི་བདེ་སྐྱིད་ཞེ་པོ་ཅིག་རེད། ད་དངོས་གནས་འཚོ་བ་ཡག་པོ་ཞེ་པོ་འདུག་ད་ང་ཚོ་གི་ བདེ་སྐྱིད་ཀྱི་འཚོ་བ་ལ་རོལ་བྱས་ཡོད་རེད་ཟེར་བྱས། ལྷ་ས་གྲོང་ཁྱེར་དེ་ཡིན་པའི་ནས་ལས་བདེ་སྐྱིད་ཀྱི་འཚོ་བ་ཟབ་ཤོས་ཀྱི་གྲོང་ཁྱེར་ཅིག་ལ་ཨ་ནི་བདམས་པ་མ་རེད་ པས། རེད། དེ་འདྲ་ཟེར་གི་འདུག་དེ་ནི་རྒྱ་ནག་ཟེར་ཡ་དེ་ད་རྒྱ་ནག་ད་ལྟ་དངོས་གནས་ཆེན་པོ་ཞེ་པོ་ཅིག་ཆགས་ཤག་མི་དེ་ཚོ་ཚང་མ་ག་རེ་འཚོ་བ་ཡོད་སྔོན་མ་ནང་བཞིན་མ་རེད། པེ་ཤ་ཡོད་རེད། ག་རེ་ག་རེ་ཅིག་ཡོད་ན་དེ་ནི་མི་ཚང་མ་ག་བ་ད་ལྟ་དངོས་གནས་འཚོ་བ་ཡག་པོ་ཞེ་པོ་འདུག་དེ་ད་དེ་ཚོ་ལབ་དུས་ད་མི་དེ་ཚོ་གི་ད་ལྟ་ཁྱེད་རང་གི་རང་ད་ལྟ་བསྡད་ས་དེ་ཐེན་ཐང་ནང་བཞིན་ད་ལྟ་གི་མི་དེ་ཚོ་རྒྱ་ནག་གི་གནའ་ཡུལ་ནང་བཞིན་ཅིག་རེད་ཟེར་གི་འདུག་ད་མི་ཚང་མ་གི་དེ་ཚོ་ཡིན་ནའི་ང་ཚོ་ཧ་མཐོང་དུས་དངོས་གནས་གནའ་ཡུལ་ཟེར་གི་དེ་དངོས་གནས་རྫུན་མ་ནང་བཞིན་ཅིག་རེད། མེ་བིན་རེད། ང་ཚོ་དངོས་གནས་སྔོན་མ་ནང་བཞིན་བསྡད་ཡོད་རེད། རྒྱ་ནག་རྒྱ་མི་ཡིན་ན་རྒྱ་མི་དང་ད་ང་ཚོ་བོད་མི་དང་བོད་པ་ད་མ་ཚང་གཉའ་ནང་ཡང་མང་པོ་ཡོད་རེད་རེད་བ། ཆོས་ནང་ན་གཉའ་ནང་ད་ཆོས་ནང་ན་གཉའ་ནང་ཟེར་མཁན་དེ་11ཡོད་རེད་རེད་བ། 十八层地狱ད་གཉའ་ནང་11ཡོད་རེད་རེད་བ། ང་ད་ལྟའི་ང་ཚོ་གི་ད་ལྟ་དེ་ནས་གཉའ་ནང་ཅིག་རེད། ད་དེ་གི་11ནང་ནོ་ག་གེ་ཡོད་ན་ང་ཧ་གོ་མེད། དེ་ད་མི་སེར་ཅིག་ཧ་གོ། ད་ཡིན་ནའི་ལས་གཉའ་ནང་ནང་བཞིན་དེ་ཡོད་རེད། དེ་ནི་དེ་ང་གི་དེ་མིང་བཏགས་ཡག་རེད། དེ་རེད། ད་གཙོ་བོ་དེ་ནང་ལ་ཚང་མ་རྩོམ་ཡིག་དེ་ཚོ་ཚང་མ་མི་གི་སོ་སོ་གི་དཔང་པོ་ཐོན་པ་དེ་ཚོ་ཅིག་རེད་རེད་བ། ད་ཁོང་ཚོ་གི་སྐད་ཆ་བཤད་ཡག་ཅིག་རེད་རེད་བ། དེ་ནི་ཁོང་ཚོ་གི་གཉའ་ནང་ནང་ལ་སྐད་ཆ་བཤད་དུས་སོ་སོ་གི་གཉའ་ནང་ནང་ལ་གི་སྐད་ད་དངོས་གནས་དེ་མཚམས་མཚམས་དེ་ནི་ད་གཉའ་ནང་ནང་ལ་གི་ཁོམ་པའི་དོན་དག་དེ་ཚོ་ཞིག་ཅིག་གཉའ་ནང་ནང་ལ་དེ་ཉན་གི་མི་དེ་ཚོ་ཁོང་ཚོ་གི་དཀའ་ལས་བརྒྱབ་བྱས་སོ་སོ་སྐད་ཆ་སྟོན་ཡག་གི་དེ་ཚོ་ནང་བཞིན་རེད། དེ་ནི་དེ་གི་དོན་ལ་དེབ་དོན་ལ་ང་སྙན་ངག་གཉིས་བཞག་ཡོད་རེད། གཙོ་བོ་ང་སོ་སོ་མ་ཚང་སྙན་ངག་ཚད་མེད་ཅིག་རེད་རེད་བ། སྙན་ངག་ཚད་མེད། དེ་ནི་ང་གི་སྙན་ངག་གཉིས་བཞག་པས། སྙན་ངག་གཉིས་སྙན་ངག་གཅིག་ཐུང་ཐུང་རེད། དེབ་དང་མིང་དང་འབྲེལ་བ་ཡོད་མཁན་གི་དེ་ཚོ་རེད་དོན་དག་དེ། དེ་ནི་དེའི་ནང་ལོགས་ཚང་མ་ང་ཚོ་བོད་ཀྱི་ལོ་རྒྱུས་དེ་ཚོ་འབྲེལ་བ་ཡོད་རེད། དཔེར་ན་59ཟླ་བ་3པ་གི་ཚེས་པ་17ལོ་གླིང་ག་གི་དེ་ཚོ་ང་མཐོང་གི་འདུག་དེ་ཚོ་ཚེ་ཡོད་རེད། དེ་ནི་59ལ་ལོ་ཟླ་བ་3པ་ཚེས་པ་10གི་ཕོ་བྲང་པོ་ཏཱ་ལ་གི་དེ་ཚོ་མཐོང་བ་རེད། ནང་བཞིན་དེ་ཚོ་ཅིག་ཚེ་ཡོད་རེད། དེ་ནི་དེ་གི་ཚང་མ་ང་དོན་དག་དེ་ཚོ་ཟེར་གི་འདུག་དོན་དག་དེ་ཚོ་རེད། དམིགས་ཡུལ་དེ་ད་ལྟ་གི་ལོ་རྒྱུས་དང་ང་ཚོ་དཔེར་ན་དེབ་གི་ད་ལྟ་ཚེ་ཡག་གི་གནས་ཚུལ་ཚང་མ་59གི་ཟླ་བ་3པ་དང་ཚང་མ་འབྲེལ་བ་དེ་གི་གནས་ཚུལ་དང་འབྲེལ་བ་ཡོད་རེད། དེ་ཚོ་གི་དམིགས་ཡུལ་ཅིག་རེད། ལོང་། ཏག་ཏག་ཁྱེད་རང་གིས་དེབ་འདིའི་ད་དཀར་ཆག་དང་ངོ་སྤྲོད་འདི་གའི་འདུག་སེ་བལྟས་པའི་བརྒྱུད་རིམ་ནང་ལོགས་ལ་ཁྱེད་རང་གིས་ངོ་སྤྲོད་གནང་ཡ་བྱས་པ་ཡིན་ན་ད་རེས་ཀྱི་ད་གསར་དུ་ཐོན་པའི་པར་སྐྲུན་གནང་པའི་དེབ་འདིའི་ནང་ལོགས་ལ་ཨ་ནི་ཁྱེད་རང་གིས་བཅར་འདྲི་ཞུ་ཡུལ་གྱི་མི་སྣ་ཡིན་ནའི་ལས་དངོས་གནས་དམིགས་བསལ་ཞེ་དྲག་ཅིག་འདུག་བསམ་གི། ད་བོད་པའི་གནས་ཚུལ་ཡིན་དུས་བོད་པ་མང་ཤོས་ཆགས་ཀྱི་ཡོད། འདི་ནང་བོད་པ་17ལ་ཁྱེད་རང་གིས་བཅར་འདྲི་ཞུས་གནང་ཤག་འདིའི་ནང་ལོགས་ལ་རྒྱ་མི་རིགས་འདུག་ཡུ་གུར་མི་རིགས་འདུག་ཐ་ན་སོག་རིགས་ཡིན་ནའི་དེབ་འདི་ནང་ལ་ཡོད་ས་རེད་ལ། ད་ག་ནང་བཞིན་ནི་བོད་པ་17ནང་ལོགས་ལས་ད་ཁོང་རྣམ་ཚོའི་ནི་ཡོང་ཁུངས་འདི་བོད་ཀྱི་ད་སྤྱི་ཚོགས་ནང་གི་ཐོག་མཐའ་བར་གསུམ་ནས་ཡོད་པ་ཅིག་ཆགས་ཀྱི་ཡོད་ས་རེད་བ། ཁྱེད་རང་གིས་ད་བཅར་འདྲི་ཞུ་སའི་ཨ་ནི་མི་སྣ་ཚོའི་གནས་སྟངས་འདི་ཚོ་ག་འདྲ་རེ་ཅིག་ཆགས་ཀྱི་ཡོད་རེད། རེད། དེ་དེབ་ནང་ལ་དེ་རྩོམ་ཡིག་11ཡོད་རེད་རེད་བ། ཁྱེད་རང་གསུང་ཡག་ནང་བཞིན་དེ་དང་ལོ་བོད་པ་མང་ཆེ་བོད་པ་རེད། དེ་ནི་རྒྱ་མི་ཡོད་རེད། ཝུ་རིགས་ཅིག་ཡོད་རེད། སོག་པོ་ཡོད་རེད། ང་གི་ད་ལྟ་དེབ་དེ་ང་གི་དེབ་བཟོ་བྱས་ཟླ་བ་ཁ་ཤས་བཟོས་པ་རེད། དེ་ནི་ང་དེ་ད་ལྟ་ང་དེབ་བཟོ་དུས་དེ་ཚོ་མཐོང་གི་འདུག་ཁོང་ཚོ་གི་དེ་ནང་ལ་མི་མང་པོ་འདུག་མི་དཔེར་ན་བོད་པ་མི་17ཡོད་རེད། རྒྱ་མི་མི་བཞི་ཡོད་རེད། ཝུ་རིགས་མི་གཅིག་བྱས། སོག་པོ་མི་གཅིག་བྱས། དེ་ནི་ཁོང་ཚོ་གི་སྐད་འདྲ་མི་འདྲ་ཡོད་རེད། ཁོང་ཚོ་ཁ་ཤས་བུ་རེད། ཁ་ཤས་བུ་མོ་རེད། ཁ་ཤས་རྒན་གོག་རེད། ཁ་ཤས་གཞོན་ནུ་རེད། ད་ཁ་ཤས་བོད་སྐད་བཤད་གི་རེད། ཁ་ཤས་རྒྱ་སྐད་བཤད་གི་རེད། ཝུ་རིགས་ད་དེ་ནི་ཁོང་ཚོ་བྱེད་གི་རེད་རེད་བ། ད་དེ་ནི་སྐད་མང་པོ་འདུག་ང་གི་དེ་ནི་དེབ་ནང་ལོ་དེ་ཚོ་ང་སོ་སོ་ཡིན་ན་ང་དེ་ཚོ་མཐོང་གི་འདུག་ང་ ཁོང་ཚོ་སྐད་དེ་ལ་ནི་མི་མང་པོ་གི་སྐད་ཆ་བཤད་ཡག་གི་སྐད་ཆ་བཤད་དུས་ཁོང་ཚོ་གི་སེམས་ནང་ལོགས་ཀྱི་སྐད་ཆ་བཤད་དུས་ཀྱི་དེ་ནི་ཁོང་ཚོ་དེབ་ནང་ལོགས་ཚང་མ་མི་གི་དེ་ནི་སྐད་མང་པོ་གོ་མྱོང་ཡོད། དེ་ནི་མི་གོ་གི་འདུག་དེ་ནི། ཁྱེད་རང་གིས་དེབ་འདི་ཕྱོགས་སྒྲིག་གནང་པའི་བརྒྱུད་རིམ་ནང་ལོགས་ལ་ནི་ཅིག་གི་སྐད་སྒྲ་ཡིན་ནའི་འདྲ་མ་འདྲ་མང་པོ་ཅིག་ཐོན་པ་ད་རྦད་དེ་དངོས་སུ་ཕྱོགས་སྒྲིག་གནང་པའི་བརྒྱུད་རིམ་ནང་ཁོང་ཚོའི་སེམས་ནང་ལོགས་ཀྱི་སྐད་ཆ་དེ་གས་ཁྱེད་རང་གིས་ཅིག་གི་ལས་ཀ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཁྱེད་རང་གིས་དངོས་སུ་ཅིག་གོ་ཐུབ་པ་ནང་བཞིན་གྱི་ཚོར་བ་ཅིག་བྱུང་གནང་སོང་ངས། རེད་རེད་རེད་རེད། ད་དེའི་ནང་ལ་ང་མ་རྩ་ང་དང་ཁོང་ཚོ་མཉམ་དུ་སྐད་ཆ་བཤད་པ་རེད་བ། ད་ནི་ང་ཁོང་ཚོ་སྐད་ཆ་བཤད་དུས་ཁ་ཤས་ང་ཁོང་ཚོ་སྐད་ཆ་བཤད་དུས་ཁོང་ཚོ་ངུ་གི་རེད། ད་ཁོང་ཚོ་སོ་སོ་གི་ཉམས་མྱོང་དང་འོ་ནས་སྐྱོ་པོ་ཞེ་པོ་ཡོད་རེད། དཀའ་ངལ་ཞེ་པོ་ཡོད་རེད། ཁོང་ཚོ་ངུ་བྱས་ད་ནི་ང་ཡང་ངུ་བྱས། ད་ནི་དེ་ཚོ་དེའི་ནང་ལ་ཡ་ཁ་ཤས་སྐད་ཆ་བཤད་དུས་ཡ་གད་མོ་ཤོར་གི་རེད་བ། ད་ནི་ང་ཡང་གད་མོ་ཤོར་བྱས་ད་ནི། དེའི་ནང་ལོགས་ནས་དེབ་ནང་ལ་མ་རྩ་འདྲ་མ་འདྲ་ཡོད་རེད། དེ་ནས་ད་གནས་ཚུལ་མང་པོ་ཡོད་རེད། ད་མི་དེ་ཚོ་སོ་སོ་ལོ་རྒྱུས་མང་པོ་ཡོད་རེད། དེ་ནས་འོ་ནས་དངོས་གནས་ནང་བཞིན་མཐོང་གི། དེ་ནས་དངོས་གནས་ནང་བཞིན། དེ་ནས་ད་སྣ་ཁ་འཛོམས་པོ་ཆེན་པོ་ཡོད་རེད། དེ་ཚོ་འདུག་དེའི་ནང་ལ་ད་ལྟ་དཔེར་ན་བོད་པ་མི་17ཡོད་རེད་རེད་བ། ད་མི་17ནང་ལ་མི་གསུམ་ཁོང་ཚོ་གི་ཟིན་པ་རེད། ཟིན་བྱས་ཏེ་ཟིན་ཡག་གི་གནས་ཚུལ་ཡོད་རེད། ཁོ་རང་གི་ཉམས་མྱོང་ཁོང་ཚོ་སྔོན་མ་ཟིན་ཡོད་རེད། དཔེར་ན་དེའི་ནང་ལ་གཅིག་སྐུ་ཞབས་གཅིག་བླ་མ་འཇིགས་མེད་རེད་བ། དེ་ལ་ང་ཚོ་ཚང་མ་བླ་མ་འཇིགས་མེད་ཧ་གོ་གི་རེད་བ། ཁོ་རང་གི་གནས་ཚུལ་དང་ཁོ་རང་གི་རྫོང་བཀྲ་ཤིས་འཁྱིལ་དགོན་པའི་རེད་བ། བླ་མ་འཇིགས་མེད་ཀྱིས་ཁོ་རང་གིས་ང་ལ་མང་པོ་བཤད་ཡོད་རེད། དེ་ནི་དེ་གི་ཁོ་རང་གིས་བཤད་ཡག་གི་དེ་ནི་རྩོམ་ཡིག་བཟོས་ཡོད་རེད། དེ་དེའི་ནང་ལ་འདུག་དེ་ནི་དེ་གི་དེའི་ནང་ལ་ཁོ་རང་བྱས། ཁོ་རང་ད་ལོ་5གི་བཙོན་ཁང་ནང་ལ་བསྡད་པ་རེད། དེ་འདྲ་རེད། ད་ལྟ་ཁྱེད་རང་གིས་བཅར་འདྲི་ཞུ་སའི་མིའི་ནང་ལོགས་ལ་ཡིན་ན་ཁྱབ་ཁོངས་འདྲ་མ་འདྲ་ནས་ཡོད་ས་རེད་བ། དགེ་འདུན་པ་ཡོད་ས་རེད། ཞིང་པ་དང་ཡང་ན་གཞོན་སྐྱེས་དང་ད་འདྲ་མ་འདྲ་ཞེ་པོ་ཅིག་གི་ཡོད་ས་རེད། རེད་རེད་རེད། དཔེར་ན་དགེ་འདུན་པ་ཡོད་རེད། བླ་མ་བླ་བཙུན་ཡོད་རེད། དེ་ནས་ཞིང་པ་དེ་འདྲ་ཡོད་རེད། ཞིང་པ་བུད་མེད་ཡོད་རེད། དེ་ནས་གཞུང་ལུགས་ཡོད་རེད། གཞུང་ལུགས་ནང་ལོགས་མང་གཞུང་ལུགས་ཧ་མང་པོ་ཡོད་རེད། དེ་ནང་ལོགས་དེབ་ནང་ལོགས་གཞུང་ལུགས་ཁ་ཤས་ཁོང་ཚོ་གི་ད་དཔེར་ན་སློབ་གྲྭ་ཆེན་མོ་ཐོན་བྱས། དེ་ནས་སོ་སོ་ལས་ཀ་ད་སློབ་གྲྭ་ཆེན་མོ་ཐོན་ཚར་ནས་དེ་ནས་ཁོང་ཚོ་སོ་སོ་ལས་ཀ་བྱེད་ཡག་གི་དེ་འདྲ་དེ་གི་གཞུང་ལུགས་ཡོད་རེད། ཁ་ཤས་སྒྱུ་རྩལ་པ་དེ་ནས་གཞུང་ལུགས་རེད། ཁ་ཤས་ཚོང་ཟོག་པ་ཡོང་མཁན་གི་དེ་འདྲ་ཤུགས་ལས་པ་ཤུགས་ལས་པ་དེ་འདྲ་ཡོད་རེད། གྲོང་གསེབ་ནས་ད་གྲོང་ཁྱེར་ནང་ལོགས་ལ་ལས་ཀ་འཚོལ་ག་ཡོང་མཁན་གྱི་གཞོན་སྐྱེས་ནི། དེ་འདྲའི་མང་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་བྱས་ཙང་ཅིག་མི་སྣའི་ཆ་ནས་ཡིན་ན་ཁྱེད་རང་གིས་ད་སྤྱི་ཚོགས་ནང་ལོགས་ཀྱི་ཐོག་མཐའ་བར་གསུམ་གྱི་མི་སྣ་བཅར་འདྲི་གནང་པ་ཅིག་ཡིན་ས་རེད། རེད་རེད། དེ་ནི་དེའི་ནང་ལོགས་ད་ག་ཚོད་ཟེར་དགོས་མང་པོ་ཡོད་རེད། ཡུལ་སྐོར་པ་ཡུལ་སྐོར་ལས་བྱེད་པ་ཡོད་རེད། དམིགས་བསལ་གྱི་ཉེན་རྟོག་པ་ད་སྔོན་མ་གི་ཉེན་རྟོག་པ་ལས་ཀ་བྱེད་དམིགས་བསལ་ཉེན་རྟོག་པ་ལས་ཀ་བྱེད་བྱེད་དེ་འདྲ་མི་ཡོད་རེད། དེ་ནི་རྒན་ཡོལ་ཡོད་རེད། རྒན་ཡོལ་ལས་བྱེད་པ་རྒན་ཡོལ་བྱེད་ཚབ་བྱེད་དེ་ནི་རྒན་ཡོལ་ལས་བྱེད་པ་ཡོད་རེད། དེ་ནི་རིན་པོ་ཆེ་ཡོད་རེད། དེ་ནི་སློབ་གྲྭ་ཆེན་མོ་གི་མཁས་པ་དེ་འདྲ་ཡོད་རེད། སྒྱུ་རྩལ་པ་ཡོད་རེད། དེ་ནི་མང་པོ་ཡོད་རེད། འདྲ་མི་འདྲ། དེ་ནང་ལོགས་ལ་ཁོར་ཡུག་སྲུང་སྐྱོབ་གནང་མཁན་དང་དེ་འདྲས་ཚུད་ཡོད་ས་རེད་བ། ཨོ་རེད་རེད་རེད། ཁོར་ཡུག་དང་ཤེས་ཡོན་ཅན་ཡོད་རེད། དེ་ནང་ལ་མང་པོ་འདུག་ཁ་ཤས་ལོ་ཏོག་ཙམ་ཆེན་པོ་ཡོད་རེད། དཔེར་ན་དགུང་ལོ་60ན་ཙམ་དེ་འདྲ་ཡོད་རེད། ཁ་ཤས་ལོ་ཆུང་ཆུང་དེ་འདྲ་རེད། ལོ་20ལ་ཙམ་དེ་འདྲ་རེད། འདྲ་མི་འདྲ་ཡོད་རེད། ལོ་ཡོད་ད་30་40ཚང་མ་འདུག་དེ་ནི་དེ་གི་ད་ཡིན་ནའི་ང་དེ་དེབ་ནང་ལོགས་ཁོང་ཚོ་ཚང་མ་གི་མི་དེ་འདྲ་མང་པོ་ཁ་ཤས་ཁོང་ཚོ་སོ་སོ་གི་མིང་དང་བཏང་ཡོད་རེད། བེད་སྤྱོད་བྱས་ཡོད་རེད། ཁོང་ཚོ་སོ་སོ་གི་མིང་དངོས་གནས་གི་མིང་ཁ་ཤས་ཁོང་ཚོ་གི་མིང་ད་ད་ལྟ་གནས་ཚུལ་དང་དཀའ་ངལ་རེད་རེད་བ། ད་ལྟ་ཁོང་ཚོ་གི་མིང་དེ་འདྲ་གསང་མིང་ནང་བཞིན་བྱས་པ་རེད། ད་ཁ་ཅིག་ཡིན་པས་ན་མིང་དངོས་སུ་བེད་སྤྱོད་བཏང་ན་ཡ་དང་ཁ་ཅིག་ཡང་བདེ་འཇགས་ཀྱི་ཐོག་ནས་ད་ཁོང་ཚོ་མང་ཆེ་དེ་བོད་ནང་ལོགས་ལ་ཡོད་པ་ཤ་སྟག་ཅིག་ཆགས་ཀྱི་ཡོད་ས་རེད་བ། དེ་འདྲའི་གི་ཐོག་ནས་ཡང་ཁོང་ཚོ་བདེ་འཇགས་ཀྱི་ཐོག་ནས་ཁྱེད་རང་གིས་གསང་མིང་བེད་སྤྱོད་བཏང་གནང་པ་ཡིན་གསུང་གི་འདུག་བ། བྱས་ཙང་དེའི་བརྒྱུད་རིམ་ནང་ལོགས་ད་ལྟ་གོང་ལ་ང་ཚོ་ངོ་སྤྲོད་གནང་དུས་ཁྱེད་རང་གིས་ནི་དེབ་གསར་པ་དེ་ཡང་རྩོམ་ཡིག་ཁྱོན་18བཟོ་སྐྲུན་ཅིག་གནང་ཡོད་གསུང་གི། རྩོམ་ཡིག་18དེ་གི་ནང་ཧ་ལམ་མང་ཆེ་བ་དེ་ ཁྱེད་རང་གིས་དངོས་སུ་ད་ས་གནས་ཁག་ནང་ལོགས་ཡོད་པའི་ནི་བོད་མི་དང་རྒྱ་མི་ཡུ་གུར་ད་ཐ་ན་འདི་ནང་ལོགས་ལ་སོག་པོ་བཅས་བྱེད་ཀྱི་ཡོད་ས་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ནི་ཁོ་ཚོའི་སྐད་སྒྲ་དང་ཁོ་ཚོའི་ཅིག་སེམས་ནང་ལོགས་ཀྱི་སྐད་སྒྲ་འདི་གས་སྟོན་ཐུབ་ཡ་ལ་བཅར་འདྲི་གནང་བྱས་ཕྱོགས་བསྡུས་གནང་བ་ཅིག་རེད་ཤག་ད་ཡིན་ནའི་འདི་གས་ཀྱི་ནང་དོན་གྱི་ཆ་ནས་བལྟས་པ་ཡིན་པ་ཡིན་ན། མང་པོ་ཅིག་འདི་སྤྱི་ལོ་2008་ཀྱི་ཟླ་བ་3་པའི་ད་བོད་ནང་གི་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་དང་ཐད་ཀར་འབྲེལ་བ་ཆགས་པ་ཅིག་གི་ཆགས་ཀྱི་ལ་ནི་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་འདི་མཇུག་སྒྲིལ་བའི་རྗེས་ལ་ཡིན་པ་ཡིན་ན་ཡང་བོད་ནང་ལོགས་ལ་ནི་རང་སྲེག་ངོ་རྒོལ་གྱི་ཡང་མཐོ་རླབས་ཅིག་འཕྱུར་ཡོད་རེད། འདིའི་ནང་དོན་རྗེས་དུ་ནི་དེ་བཞིན་བོད་ནང་ལོགས་ལ་ད་ཁོར་ཡུག་འདི་ཡིན་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་བོད་ཀྱི་ས་ཁུལ་མང་པོའི་ནང་གཏེར་ཁ་སྔོག་འདོན་གྱི་ད་གཏོར་བཤིག་གི་ཡང་གནས་ཚུལ་མང་པོ་ཅིག་ཐོན་ཡོད་དུས་འདིའི་ནང་དོན་འཁོད་པ་རེད། ད་ག་ནང་བཞིན་ད་བོད་ཀྱི་རིག་གནས་ཆོས་ཕྱོགས་སྤྱི་ཚོགས་ཀྱི་གནས་སྟངས་ཁོར་ཡུག་ཐད་ཀར་འདི་ག་དང་འབྲེལ་བ་ཆགས་པ་ཅིག་ད་དཔལ་འབྱོར་དང་འབྲེལ་བ་ཆགས་པ་ཞུ་དུས་གཏེར་ཁ་སྔོག་འདོན་འདི་དང་ཡང་དཔལ་འབྱོར་འདི་ཐད་ཀར་འབྲེལ་བ་ཆགས་པ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་ད་ཅི་གོང་ལ་འོད་ཟེར་ལགས་ཁྱེད་རང་གིས་གསུངས་དུས་སྤྱི་ལོ་2007་གྱི་ལོ་ལ་ནི་བཅར་འདྲི་གནང་པའི་མི་སྣ་ནས་སྤྱི་ལོ་2015་བར་ལ་གསུངས་དུས་ཐོག་མར་ཁྱེད་རང་གིས་བཅར་འདྲི་གནང་ས་འདི་ད་ལྟ་གོང་ལ་ངོ་སྤྲོད་གནང་ཡག་གི་ནི་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་སྐུ་ཞབས་འཇིགས་མེད་ལགས་ཆགས་ཀྱི་ཡོད་ས་རེད་བ། བྱས་ཙང་འདི་ནས་བྱས་བྱས་ནི་འདི་གས་ཀྱི་ནང་དོན་འདི་གས་ནས་ང་ཚོ་ཅིག་གི་ཁྱེད་རང་གི་དེབ་འདི་ངོ་སྤྲོད་ཅིག་གནང་དང་། ད་ནང་དོན་གྱི་ཆ་ནས་ཡིན་ནའི་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་ས་རེད་དེབ་འདི་ནང་ལོགས་ལ། ཨོ་རེད་མཚོ་དཀར་ལགས། ང་གི་དེབ་དེ་ད་ལྟ་རྩོམ་ཡིག་དེ་མ་ཚང་རྩོམ་ཡིག་ཚང་མ་རྒྱ་ཡིག་གི་ཚིག་13་14་ཡོད་རེད། 14་ལས་ཚོ་རེད། དེ་འདྲ་མང་པོ་ཡོད་རེད། དེ་ནས་རྩོམ་ཡིག་11་ཡོད་རེད་བ། དཔེར་ན་རྩོམ་ཡིག་དང་པོ་དེ་ད་ང་གི་དེ་ཚང་མ་གི་2007་དང་2015་གི་ད་དུང་གི་བུ་རིན་ཆེ་ཆེ་གི་དེ་གི་བཟོ་བ་རེད་དེབ་དེ། དང་པོ་དེ་དེ་རེད། 2007་ནང་ལ་ང་བླ་བྲང་ཕྱིན་པ་རེད། ཨ་མདོ་བླ་བྲང་དགོན་པ་འཛུལ་དུས། དེ་ནས་བླ་མ་འཇིགས་མེད་ཐུག་པ་རེད། དེ་ནས་བླ་མ་འཇིགས་མེད་དང་ང་དང་ང་ད་དུང་ཁོ་རང་ཐུག་དུས་ཁོ་རང་གི་ཉམས་མྱོང་ནང་ལོགས་ཟམ་ཆེ་ཐེངས་མ་བཞི་ལྔ་དེ་འདྲ་ཟིན་ཡོད་རེད། ཐེངས་མ་བཞི། དེ་དང་པོ་ཟིན་ཡ་དེ་2006་ལ་ནོ་ཁོ་རང་ཟིན་པ་རེད། ཁོ་རང་སྔོན་མ་དེ་རེད་བ། བླ་བྲང་དགོན་པ་གི་སི་ཀོན་ཧུའེ་ཧྥུ་ཀྲུའུ་རེན་རེད་བ། ཨོ་ཧོ། བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་དགོན་པ་བདག་གཉེར་ཁང་གི་ནི་འགན་འཛིན་གཞོན་པ་བྱེད་ཀྱི་ཡོད་རེད་བ། རེད། དེ་ནས་2006་ལ་ནོ་ཁོ་རང་གི་རྒྱ་གར་ཕྱིན་བྱས་ད་རྒྱལ་བ་རིན་པོ་ཆེ་གི་དུས་འཁོར་ཆེན་གྱི་དེ་ཉན་ཡ་ཕྱིན་པ་རེད་བ། ཨོ། 2006་ལོ་ལ་ཐོག་མ་བ་དེ་དུས་འཁོར་དབང་ཆེན་དེ་ཕ་གིར་བཅར་གནང་བ་ཡིན་པ་རེད། རེད། དེ་ནས་ཁོ་རང་དེ་དུས་ཁོ་རང་ལ་ཅེ་པ་སོ་ཡོད་རེད། དེ་ནས་ཕ་གིར་ཕྱིན་བྱས་དེ་ནས་རྒྱལ་བ་རིན་པོ་ཆེ་མཇལ་བ་རེད། དེ་ནས་གཞུག་གུ་ཁོ་རང་ལོག་སླེབས་དུས་དེ་ནས་དཀའ་ངལ་ཡོང་བ་རེད། མང་པོ་ཡོང་བ་རེད། ཁོ་རང་གཞུག་གུ་རེད། དེ་ནས་དགོན་པ་གི་དེ་ཐོབ་དེ་འདྲ་ཚང་མ་མེད་པ་བཟོ་བ་རེད། དེ་ནས་ཁོ་རང་སྤྱི་བཏང་གི་དགེ་འདུན་པ་ནང་བཞིན་ཆགས་པ་རེད། དེ་ནས་ཁོ་རང་གི་ཉི་མ་40་གི་དེ་འདྲ་ཟིན་ཡོད་རེད། དེ་ནས་ང་ཁོ་རང་ཐུག་དུས་ཁོ་རང་ཟིན་ཡག་གི་ཨང་དང་པོ་ཟིན་ཡག་གི་དེ་ཚར་བ་རེད། དང་པོ་ཟིན་ཡག་གི་དེ་འདྲ་ཚར་དུས་དེ་ནས་ཐོན་དུས་ང་ཚོ་ཐུག་པ་རེད། དེ་ནས་ཁོ་རང་སྐད་ཆ་བཤད་ཡག་མང་པོ་འདུག་ང་ཚོ་སྐད་ཆ་བཤད་བྱས་ཉི་མ་གཉིས་ཀྱི་དེ་ནས་སྐད་ཆ་བཤད་ཡོད་རེད་ཁོ་རང་གི། དེ་ནས་དགོན་པ་གི་དེ་ནས་ཁོ་རང་གི་འོ་ནས་བློ་ཁོག་ཆེན་པོ་ཞིག་ཡོད་རེད། ཁྱེད་རང་གིས་འདི་ཁོ་རང་ལ་བཅར་འདྲི་གནང་པའི་རྩོམ་ཡིག་འདི་ནི་འགོ་བརྗོད་དེ་ཡིན་ནའི་ལས་ད་དགོན་པའི་ནི་སྙིང་འདི་མེད་པ་བྱས་སོང་ཟེར་བྱས། 寺院的心脏没有了 ཟེར་བྱས། ད་འདི་འདྲས་འགོ་བརྗོད་ལ་འདུག་ཅིག་བཏགས་གནང་འདུག་མིང་འདི། རེད། དགོན་པ་གི་སྙིང་དུ་མེད་དེ་ཁོ་རང་དེ་སྐད་ཆ་རེད། ཁོ་རང་གི་གསུང་ཡ་རེད། ད་དེ་དགོན་པའི་ནས་སྲོག་ཤིང་འདི་མེད་པ་ཆགས་ལྟ་བུ་ཅིག་ཆགས་ཀྱི་ཡོད་རེད་བ། རེད། དེ་མིང་དེ་ཆེན་པོ་ཞེ་པོ་ཅིག་རེད། དེ་མིང་དེ་མཐོང་ནས་ཧ་གོ་གི་རེད་རེད་བ། ད་དོན་དག་དེ་ད་དགོན་པ་གི་ད་ལྟ་དེ་དཔེར་ན་ཁོ་རང་རྩིས་བཤེར་བྱས་པ་རེད། ད་བླ་བྲང་དགོན་པ་ཡིན་ན་སྔོན་མ་ཡིན་ན་དགོན་པ་ད་ང་ཚོ་ཧ་གོ་གི་རེད་བ། ད་བོད་རང་ལོ་དགེ་ལུགས་པ་དགོན་པ་བླ་བྲང་དགོན་པ་ཟེར་མཁན་དེ་ད་རྩ་ཆེན་པོ་ཞེ་པོ་ཅིག་རེད། ད་དགོན་པ་སྐུ་ཞབས་མང་པོ་ཡོད་རེད། བླ་མ་མང་པོ་ཡོད་རེད། རིན་པོ་ཆེ་མང་པོ་ཡོད་རེད། དེ་ནང་ལོ་རིན་པོ་ཆེ་11་11་དེ་ཚོ་ཡོད་རེད་ཟེར་གི་འདུག་དེ་ནས་གཞུག་གུ་གི་ད་51་ནང་ལོ་དེ་ནས་དགོན་པ་ཡི་གཏོར་བཤིག་བྱས་པ་རེད། སྐུ་ཞབས་ཡི་མང་པོ་ཟིན་པ་རེད། སྐུ་ཞབས་མང་པོ་བསད་པ་རེད། དེ་ནས་བླ་མ་ཡི་རིན་པོ་ཆེ་དེ་འདྲའི་མང་པོ་བསད་པ་རེད། དེ་འདྲ་རེད། དེ་ནས་གཞུག་གུ་ད་རིག་གནས་གསར་བརྗེ་ད་དགོན་པ་མེད་པ་ཆགས་པ་རེད། དེ་ནས་གཞུག་གུ་80་ཐམ་པ་དེ་ནས་ད་རིག་གནས་གསར་བརྗེ་ཚར་བ་རེད་བ། དེ་ནས་གཞུག་གུ་སྤྱི་ཟླ་80་ཐམ་པ་90་ཐམ་པ་དེ་ནས་དེ་དུས་དེ་ནས་དགོན་པ་ཨོ་ཙི་ག་ལེ་ག་ལེ་དེ་ནས་ ཡང་ཉམས་གསོ་བྱས་རྗེས། ཨོ་དེ་ནས་ཆགས་པ་རེད་བ། ད་ཡིན་ནའི་ཡང་90་ དོན་པ་ཚབས་ད་ལྟ་ཡིན་ན་ཡང་ད་ཁ་འཛིན་ཟེར་གི་འདུག་ཆབ་སྲིད་ཀྱི་ཏན་ཏན་ཆབ་སྲིད་ཀྱི་ལས་འགུལ་མང་པོ་ཡུམ་ཉམས་ཆག་སླེབས་པ་རེད་བ། དེ་ནི་དཔེར་ན་ཁོ་རང་གསུང་ཡག་དེ་ད་ལྟ་གི་རྒྱ་ནག་གཞུང་གིས་གུང་ཁྲན་ལ་འབད་བརྩོན་བྱེད་ཀྱི་འདུག་ཀུ་ཤུ་ཡིན་གཅིག་མིན་གཅིག་ལོ་11་བར་ཀུ་ཤུ་བྱེད་ཐུབ་ཀྱི་མ་རེད། ལོ་11་སླེབས་ཡོད་མ་ན་ཀུ་ཤུ་བྱེད་ཡག་ཡོད་མ་རེད། ལོ་11་སླེབས་ཚར་ན་དེ་ནས་ཀུ་ཤུ་བྱེད་ཐུབ་ཀྱི་རེད། དེ་ད་ཁོ་རང་གི་དེ་དངོས་གནས་ང་ཚོ་བོད་ཀྱི་ཆོས་དང་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་སླེབས་བཞག་ཟེར་གི་འདུག་དེ་མ་ཚད་ང་ཚོ་བོད་ཀྱི་དགོན་པ་དངོས་གནས་སྣག་ཚ་ནང་བཞིན་རེད། ད་ད་ལྟ་རྒྱ་ནག་གཞུང་གིས་ད་སྣག་ཚ་དེ་ཚོ་ང་ཚོ་དགོན་པ་གི་སྣག་ཚ་གི་དེ་ཚོ་མཐོང་གི་མི་འདུག་ཁོང་ཚོ་གིས་ད་དགོན་པ་གི་དངོས་གནས་ད་ལྟ་ཡུལ་སྐོར་ས་ཆ་ནང་བཞིན་བཟོ་གི་འདུག་ད་རྒྱ་མིའི་ཡུལ་སྐོར་ཡོང་མཁན་མང་པོ་འདུག་ཁོང་ཚོ་གིས་ད་མ་ཚད་དགོན་པ་ཟེར་ནས་ད་སློབ་སྦྱོང་བྱེད་མཁན་ཆོས་བྱེད་མཁན་ཆོས་ཀྱི་སློབ་སྦྱོང་བྱེད་མཁན་གྱི་དེ་ཚོ་ཅིག་རེད་རེད་བ། ད་ད་ལྟ་དེ་ཚོ་བྱེད་ཡག་མི་འདུག་ད་ནི་དམ་པ་གི་ཆབ་སྲིད་དང་དེ་འདྲ་བྱེད་ཀྱི་འདུག་ཆབ་སྲིད་ཀྱི་ལུགས་སྲོལ་དང་ཆབ་སྲིད་ཀྱི་ལས་ཀ་བྱེད་ཀྱི་འདུག་ད་དགོན་པ་གི་དགོན་པ་སྟོང་པ་ནང་བཞིན་ཆགས་ཤག་དེ་ནི་ཁོ་རང་གསུང་ཡག་ད་ང་ཚོ་ད་དགོན་པ་གི་མིང་གི་མེད་ནང་བཞིན་ཆགས་ཤག་ཟེར་གྱི་འདུག་དེ་ནི། ལོང་། བྱས་ཙང་འདི་ཡིན་ན་ཁྱེད་རང་གིས་ད་ད་རེས་ཀྱི་དེབ་གསར་པ་འདིའི་རྩོམ་ཡིག་དང་པོ་ད་ག་རང་ཅིག་འདི་བེད་སྤྱོད་བཏང་གནང་ཤག་ལ། དེ་ནས་ཡང་ཅིག་གི་བླ་རུང་དགོན་པའི་གནས་སྟངས་བཀོད་པའི་ཡང་རྩོམ་ཅིག་བེད་སྤྱོད་བཏང་གནང་འདུག་ད་ལྟ་རྩོམ་འདིའི་ནང་ལོགས་ལ་ནང་དོན་ངོ་སྤྲོད་གནང་ཡ་གཙོ་དེ་སྤྱི་ལོ་2007་ལོའི་ད་དེ་ཅིག་གནས་སྟངས་ད་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད་དེ། ཡིན་ནའི་ལས། ད་ལྟ་ཆ་བཞག་པ་ཡིན་ནའི་བླ་རུང་དགོན་པ་མུ་མཐུད་བྱས་དཀའ་ངལ་འཕྲད་བཞིན་པ་ཅིག་རེད་བ། ད་སྤྱི་ལོ་2007་ནས་ད་ལྟ་བར་ལ་ནི་ལོ་10་ཕྱིན་པ་རེད་དེ་ལས་དཀའ་ངལ་དེ་མུ་མཐུད་ཡོད་བཞིན་པའི་རྣམ་པ་ཅིག་རེད་ཤག་རེད་རེད་རེད། བླ་རུང་ཤེས་བྱ་ལགས་ལོ། དེ་ང་འཛུགས་དུས་དེ་2007་རེད། 2007་ང་དང་པོ་བླ་རུང་ཤེས་བྱ་འཛུགས་དུས་དེ་དུས་དེ་ལ་བླ་མ་དང་དེ་ཚོ་སྐད་ཆ་ཚིག་རེ་གཅིག་འཛིན་བྱས་པ་རེད། བླ་མ་དེ་ད་དུང་ཁོ་རང་གཙོ་བོ་རྩིས་ཞིབ་བྱེད་ཡག་དེ་དེ་རེད། 99་དང་2000་ནང་ལོ་ད་དུང་རྒྱ་ནག་གཞུང་གིས་བླ་རུང་ཤེས་བྱ་གི་གཏོར་བཤིག་ཅིག་བྱས་པ་རེད་བ། ཨ་ནི་དང་དེ་ཚོ་མང་པོ་ཕུད་བྱས། ཀུ་ཤུ་གི་ཁོང་ཚོ་ཨ་ནི་གི་ཁོང་ཚོ་དེ་ས་དེ་གི་ཁང་པ་གཏོར་བྱས། དེ་ནས་ད་དུང་དེ་མཁན་པོ་འཇིགས་མེད་ཕུན་ཚོགས་བཞུགས་ཡོད་རེད། དེ་ཡོད་རེད། ད་ཡིན་ནའི་མཁན་པོ་འཇིགས་མེད་ཕུན་ཚོགས་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་བརྩིས་པ་རེད། ད་ལྟ་གཞུག་གུ་མཁན་པོ་འཇིགས་མེད་ཕུན་ཚོགས་2003་ནང་ལོ་སྐུ་ཞིང་ལ་ཕེབས་པ་རེད་བ། དེ་ནས་དེ་ད་2007་ནང་ལོ་ཡིན་དུས། ད་ནི་ད་ལྟ་དགོན་པ་ད་ག་ཚོད་ཟེར་གི་འདུག་ག་ལེ་ག་ལེ་གི་སླར་གསོ་བྱས་པ་རེད། ད་ཡིན་ནའི་ཁོང་ཚོ་གི་སེམས་ཚེགས་ཞེ་པོ་ཡོད་རེད། ཁོང་ཚོ་སེམས་ཚེགས་ཞེ་པོ་འདུག་ད་རྗེས་མ་ག་ཚོད་བྱེད་ཐུབ་ཀྱི་རེད། ད་རྗེས་མ་ཕལ་ཆེར་ཡང་བསྐྱར་བག་ཆགས་སླེབས་ཀྱི་རེད་པས། ཁོང་ཚོ་དེ་ཚོ་སེམས་ཚེགས་མང་པོ་འདུག་ད་ད་ལྟ་སླེབས་པ་རེད་བ། ང་ཚོ་ཧ་གོ་གི་རེད་བ། དེ་ནས་2016་ནང་ལོ་དེ་ནས་བླ་རུང་དགོན་པ་ཨ་ནི་ད་ཀུ་ཤུ་ད་མང་པོ་ཕུད་པ་རེད་བ། ད་ད་ལྟ་ཡིན་ན་ད་འཛམ་གླིང་ད་ཚང་མ་ཧ་གོ་གི་རེད་བ། ད་བླ་རུང་ཤེས་བྱ་གི་ད་ལྟ་དེ་ནང་ནས་གཏོར་བཤིག་ཞེ་པོ་ཅིག་ཆགས་པ་རེད། ད་ལྟ་དེ་ར་2007་ད་2099་དང་ཚང་མ་འབྲེལ་བ་ཡོད་རེད། དེ་གི་འདི་ཚོའི་དོན་ཚན་གཅིག་རེད་ཤག་ བྱས་ཙང་དེ་ཡིན་དུས་ད་ཁྱེད་རང་གིས་ཡང་དེབ་དེའི་ནང་ལོགས་ཀྱི་རྩོམ་ཡིག་ཁག་གཉིས་དེ་ཡིན་པས་ན། ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་གནས་སྟངས་དང་། དེ་བཞིན་ཨ་ནི་ད་ལྟ་ད་སི་ཁྲོན་ཞིང་ཆེན་ཁོངས་ལ་ཡོད་པའི་ཨ་ནི་གསེར་རྟ་རྫོང་གི་བླ་རུང་ཆོས་སྒར་གྱི་གནས་སྟངས་མངོན་པའི་རྩོམ་ཡིག་གཉིས་འདུག་སེ་བཀོད་གནང་འདུག་ད་ག་ནང་བཞིན་ད་མར་རིམ་པས་དཀར་ཆག་ནང་ལོགས་ལ་འདུག་སེ་བལྟས་པའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན། བོད་ཀྱི་ས་ཁུལ་ནང་གི་ད་སྤྱི་ལོ་2008་ཀྱི་ལོ་འདིའི་དོན་དག་དང་འབྲེལ་བ་ཆགས་པ་དང་། དེ་གའི་གི་རྩོམ་ཡིག་ཁྱོན་བསྡོམས་པ་ཡིན་ན་ཕལ་ཆེར་རྩོམ་ཡིག་ལྔ་ཙམ་ཅིག་ཆགས་ཀྱི་ཡོད་ས་རེད་བ། ད་ཐོག་མར་དེ་ཁྱེད་རང་གིས་བཀོད་གནང་ཡ་དེ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐོར་དང་འབྲེལ་བ་ཆགས་པའི་ཐོག་གི་རྩོམ་ཡིག་ཅིག་འདུག་ད་ག་ནང་བཞིན་སྤྱི་ལོ་2008་ཀྱི་ཟླ་བ་3་པའི་ཚེས་པ་14་ད་བོད་ཀྱི་རྒྱལ་ས་ལྷ་སར་ཐོན་པའི་ནི་ངོ་རྒོལ་གྱི་ལས་འགུལ་འདིའི་ནང་ལོགས་ལ་བཙོན་ཁང་ལ་ཚུད་མྱོང་ཡོད་པའི་མི་སྣ་དང་བཀའ་མོལ་གནང་བ་ཅིག་རེད་ཤག་ད་ག་ནང་བཞིན་ཡང་སྤྱི་ལོ་2008་ཀྱི་ཟླ་བ་3་པའི་དོན་དག་འདི་དང་འབྲེལ་བ་ཆགས་པའི་མི་སྣ་ལ་ཡང་ཁྱེད་རང་པེ་ཅིང་ལ་ཡོད་པའི་སྐབས་ལ་བཅར་འདྲི་གནང་བ་ཟེར་བྱས། ད་2008་ཀྱི་སྐབས་ཀྱི་ཡང་གནས་ཚུལ་འདི་གས་ཡང་ཁག་ལྔ་ཅིག་ཡོད་ས་རེད་བ། ཨོ་རེད་རེད་རེད། ཚོ་ག་ལ་རྩོམ་ཡིག་གསུམ་པ་དེ་དེ་ད་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་གནས་ཚུལ་རེད། དེ་2008་ནང་ལོ་རེད། 2008་ཟླ་བ་6་པ་ནང་ལོ་ང་དང་ཝང་ཉི་ཤུ་ང་ཚོ་གི་ཁམས་དང་ཨ་མདོ་ས་ཆ་ཚོ་དེ་ཡ་ཆུ་ཁ་གི་ད་ལྟ་ཡ་ཆུ་ཁ་ཟེར་གི་འདུག་སྔོན་མ་ནི་ཐང་རྫོང་གི་རེད། ནི་ཐང་རེད། དེ་ནས་ཡ་ཆུ་ཁ་ཕ་གི་གི་ཨ་ཅག་ལགས་ཅིག་ཡོད་རེད། ཨ་ཅག་ལགས་སྔོན་མ་ང་ངོ་ཤེས་ཡོད་རེད། དེ་ནས་ཨ་ཅག་ལགས་མོ་རང་གི་འོག་ནས་བློ་ཁོག་ཆེན་པོ་ཞེ་པོ་ཡོད་རེད། ཁོ་རང་གིས་བསྟན་འཛིན་བདེ་ལེགས་རིན་པོ་ཆེ་དེ་ པ་ཆེན་པོ་ཞེ་པོ་ཡོད་རེད། དེ་ནི་ཁོང་གཅིག་པོ་མ་རེད། ཕ་གི་ཅི་ག་ད་ལི་ཐང་རྫོང་ནང་ལ་བོད་པ་མང་པོ་ཧང་སང་ཡོད་རེད། མི་པ་མང་པོ་འདུག་བོད་པ་མང་པོ་གི་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་དད་པ་ཆེན་པོ་ཡོད་རེད། དེ་ནི་བསྟན་འཛིན་བདེ་ལེགས་རིན་པོ་ཆེ་ང་ཚོ་ཚང་མ་ཧ་གོ་རེད་པ། བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་2001ནང་ལོགས་གི་ཟིན་པ་རེད། དེ་ནི་གཞུག་གུ་གི་བཙོན་ཁང་ནང་ལོགས་ལོ་13བསྡད་བྱས། དེ་ནི་2015ཧོ་ད་ག་རིན་པོ་ཆེ་གི་བཙོན་ཁང་ནང་ལོགས་གྲོངས་པ་རེད་བ། དེ་ནི་ད་ལྟ་རིན་པོ་ཆེ་ག་ཚོད་གྲོངས་ཡག་གི་དེ་གི་དངོས་གནས་དེ་གི་ཁྱད་མཚར་ཞེ་པོ་འདུག་ཨ། ང་ཚོ་ད་དཔེར་ན་རིན་པོ་ཆེ་གི་སྤུན་ཀྱག་དང་རིན་པོ་ཆེ་གི་དེ་འདྲ་ཕ་གི་མང་ཚོགས་དང་དེ་འདྲ་སོང་ན་ད་རིན་པོ་ཆེ་གི་གྲོངས་ཡག་གི་དེ་ཁྱད་མཚར་ཞེ་པོ་འདུག་དེ་དུག་གིས་གཙེས་པ་རེད་ཟེར་གི་འདུག་ད་ཡིན་ནའི་ད་ང་གི་གཙོ་བོ་འཚོལ་ཡག་དེ་དེ་གི་2001ནང་ལོགས་དེ་གི་ཕ་གི་གི་རིན་པོ་ཆེ་གི་སློབ་མ་ནང་བཞིན་རེད། ད་མོ་རང་གི་རིན་པོ་ཆེ་ལ་དད་པ་ཆེན་པོ་ཡོད་མཁན་གི་ཨ་ཅག་ལགས་ཀྱིས་མོ་རང་གི་ང་ལ་ཚང་མ་ཁོང་ཚོ་གི་ག་ཚོད་རིན་པོ་ཆེ་ལ་ཟམ་གདོང་ལ་ཕྱིན། རྫོང་ནང་ལ་ཕྱིན། ཀན་ད་ཙི་ཏོ་ད་ག་ས་ག་ཁོང་ཚོ་ཕྱིན་བྱས་ངོ་རྒོལ་བྱས་བྱས་དེ་གི་ཉམས་མྱོང་གི་དེ་གི་གནས་ཚུལ་གི་ང་ལ་འགྲེལ་བཤད་བྱས་པ་རེད། དེ་ནི་དེ་གི་གནས་ཚུལ་འགྲེལ་བཤད་བྱེད་དུས་མོ་རང་གི་དངོས་གནས་ད་ང་མོ་རང་དང་སྐད་ཆ་བཤད་བྱས་ད་ཁ་སང་ཆུ་ཚོད་སྐར་མ་ཁ་ཤས་སྐར་མ་40 50དེ་འདྲ་མིན་ཙང་ང་ཚོ་སྐད་ཆ་བཤད་པ་རེད། སྐད་ཆ་བཤད་དུས་མོ་རང་གི་རིན་པོ་ཆེ་གི་དེ་གི་གནས་ཚུལ་དང་དེ་འདྲ་ང་ལ་འགྲེལ་བཤད་བྱེད་དུས་མོ་རང་གི་ཐེངས་མ་མང་པོ་ངུས་པ་རེད། ཐེངས་མ་མང་པོ་ངུས་བྱས། དེ་ནས་མོ་རང་ངུ་དུས་ང་ཡང་ངུས། དེ་ནས་མོ་ཨ་ཡ་དེ་དངོས་གནས་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་མོ་རང་གིས་ཟེར་གི་འདུག་ཨ། ཕ་གི་གི་ཚོང་རྫས་ནང་ལོགས་ཚོང་རྫས་ནང་ལོགས་རྒན་གོག་དང་དེ་ཚོ་ཁོང་ཚོ་ཚང་མ་གིས་རིན་པོ་ཆེ་ལ་དད་པ་ཆེན་པོ་ཡོད་རེད། དེ་ནས་རིན་པོ་ཆེ་ཐུག་ཡ་མི་འདུག་དེ་ནས་ཁོང་ཚོ་མི་ཚང་མ་གིས་རྒྱ་ནག་གཞུང་ནང་ལ་ཧང་སང་གི་ཁོང་ཚོ་ཆེན་པོ་ཡོད་རེད། དེ་ནས་གཙོ་བོ་རིན་པོ་ཆེ་གི་ཁོང་ཚོ་ཚང་མ་རྩ་བའི་བླ་མ་རེད་པ། དེ་ནས་དེའི་རྩོམ་ཡིག་དེ་ཧང་སང་ཅིག་ཡག་པོ་ཡོད་རེད། དེ་གི་མོ་རང་གི་གསུང་ཡག་དང་དེ་འདྲ་རེད། ཨོ་ལགས་སོ། ད་ཡིན་ན་ཡང་ཁྱེད་རང་གི་གཤམ་གྱི་རྩོམ་ཡིག་ཁག་བཞི་ཅིག་ཡིན་པ་ཡིན་ན་ཐད་ཀར་ཡང་2008གི་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་དང་འབྲེལ་བ་ཆགས་པའི་ཡང་གནས་ཚུལ་ཁག་ཅིག་ཡིན་ཟེར་བ། རེད། དེའི་རྩོམ་ཡིག་བཞི་དེ་སྐད་ཆ་བཤད་མཁན་ཚང་མ་དེ་འདྲ་རེད་ཤག་གཞོན་ནུ་རེད། ལོ་ཆུང་ཆུང་དེ་འདྲ་རེད། ལོ་20དེ་འདྲ་རེད་ཤག་ཁོང་ཚོ་ཚང་མ་ད་དེ་འདྲ་རེད། སློབ་གྲྭ་ཆེན་མོ་དེ་ནས་དེ་འདྲ་རེད། སློབ་གྲྭ་ཆེན་མོ་ཐོན་བྱས་ཧང་སང་ཡོད་རེད། དཔེར་ན་ནང་ལོགས་ཀྱི་བུ་གཅིག་ཡོད་རེད། ཁོ་རང་པེ་ཅིང་གི་སློབ་གྲྭ་ཆེན་མོ་སྐད་གྲགས་ཡོད་མཁན་གྱི་སློབ་གྲྭ་ཆེན་མོ་ནང་ལ་བསྡད་མཁན་གྱི་བོད་པ་བུ་གཅིག་རེད། དེ་ནས་ཁོ་རང་གི་སློབ་གྲྭ་ཆེན་མོ་མ་ཚང་སློབ་གྲྭ་ཆེན་མོ་ཡག་པོ་ཞེ་པོ་ཅིག་ཡོད་རེད། སྐད་གྲགས་ཡོད་མཁན་དེ་འདྲ་སློབ་གྲྭ་ཆེན་མོ་ཅིག་རེད། དེ་ནས་ཁོ་རང་ཐོན་བྱས་དེ་ནས་གཞུག་གུ་ལྷ་ས་ལ་ཕྱིན། ལྷ་ས་ལ་ནང་ལས་ཀ་བྱས། སོ་སོ་ལས་ཀ་བྱས་བྱེད་དུས་དེ་ནས་ཟླ་བ་གསུམ་པ་གི་2008གི་ཟླ་བ་གསུམ་པ་གི་གནས་ཚུལ་ཐོན་དུས་ཁོ་རང་ཕ་གིར་འདུག་ཨ། དེ་ནས་མཐོང་སོང་། ཁོ་རང་མིག་དེ་ནས་མཐོང་སོང་། ཁོ་རང་ཧང་སང་གི་འདུག་ཨ། དེ་ཚོའི་གནས་ཚུལ་ཐོན་ཤག་ཁོ་རང་གིས་ང་ལ་ཟེར་གི་འདུག་ཨ། དེ་ཁོ་རང་ཧོ་ད་ག་དེ་ཚོ་མཐོང་དུས་ཨ་ཡ་བོད་པ་གི་དེ་ཚོ་མང་པོ་སྐད་ཅོར་ངོ་རྒོལ་བྱས། ཉེན་རྟོག་པ་གི་མང་པོ་སླེབས། ཉེན་རྟོག་པ་ཁ་ཤས་དེ་ནས་རྨས་མི་རེད། སྤྱི་འཐུས་རྨས་མི་ཡོད་རེད། རྨས་མི་དེ་ཚོ་རེད། ཁོང་ཚོ་མེ་མདའ་འཁྱེར་དེ་འདྲ་བྱེད་དུས་ཁོ་རང་མིག་ཆུ་ཐོན་པ་རེད་ཟེར་གི་འདུག་ཨ། དེ་ནས་གཞུག་གུ་གི་ཁོ་རང་གི་ད་ཟླ་བ་གསུམ་པ་ཚེས་པ་14གི་ལྷ་ས་ལ་ནང་ངོ་རྒོལ་བྱེད་ཡག་གནས་ཚུལ་ཚང་མ་མཐོང་སོང་། དེ་ནས་ཟླ་བ་གསུམ་པ་ཚེས་པ་15ཁོ་རང་ཕྱི་ལོགས་ཕྱིན་བྱས་པར་རྒྱག་བསམ་བྱུང་ཨ། ཁོ་རང་པར་རྒྱག་དུས་དེ་ནས་ཁོ་རང་ཟིན་པ་རེད། ཁོ་རང་ཟིན་བྱས་དེ་ནས་བཙོན་ཁང་ནང་ལོགས་ཉི་མ་50བསྡད་པ་རེད། དེ་ནས་བཙོན་ཁང་ནང་ལོགས་ཉི་མ་50བསྡད་དུས་དེ་ནས་ཉེས་རྡུང་མང་པོ་བཏང་པ་རེད། ཉེས་རྡུང་བཏང་། ཁོ་རང་ཡི་བཙོན་ཁང་ནང་ལོགས་བསྡད་དུས་ཀུ་ཤུ་དང་དེ་ཚོ་མཐོང་པ་རེད། དེ་ནས་ཁོ་ཚོ་ད་བཙོན་ཁང་ནང་ལོགས་མང་པོ་ཡོད་རེད། རེད་བ། མང་ཆེ་ད་ཀུ་ཤུ་ཡོད་རེད། མང་ཆེ་ད་ཚོང་ཟོག་པ་གི་དེ་ཚོ་བོད་པ་ཡོད་རེད། ས་ཆ་ག་ས་ག་ཡོད་རེད། ཁམས་པ་ཡོད་རེད། ཨ་མདོ་ཡོད་རེད། དེ་ནས་ཁོང་ཚོ་མཉམ་དུ་གི་དེ་བཙོན་ཁང་ནང་ལོགས་ཀྱི་གནས་ཚུལ་དང་ཁོ་རང་གིས་ང་ལ་འགྲེལ་བཤད་བྱས་པ་རེད། ཨོ། དེ་སོང་དུས་2008གི་སྐབས་ལ་འཛིན་བཟུང་འོག་ལ་ཚུད་པའི་མི་སྣ་ནི་ཕ་གིའི་བཙོན་ཁང་ནང་གི་གནས་ཚུལ་ངོ་སྤྲོད་གནང་པ་དང་དེ་གས་ཡང་ཁྱེད་རང་གི་དེབ་དེའི་ནང་ལོགས་ལ་བཀོད་པ་དེ་ཞིབ་ཚགས་ཤོས་ཅིག་ཆགས་ཀྱི་ཡོད་ན། རེད། དམིགས་བསལ་ཅིག་རེད། སྔོན་མ་ང་དེ་འདུག་ག་དེ་རྩོམ་ཡིག་དེ་སྔོན་མ་བཏང་ཡོད་མ་རེད། དེ་ཨང་དང་པོ་བདམས་པ་རེད། ད་ལྟ་དེབ་བླངས། ད་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་སའི་མི་སྣ་དེ་གའི་མང་ཆེ་ཅིག་གི་གཞོན་སྐྱེས་ཤ་སྟག་ཅིག་རེད་གསུང་གི་འདུག་ཨང་། སྐབས་དེ་དུས་ཀྱི་2008ཀྱི་གནས་ཚུལ་འདི་དང་འབྲེལ་བ་ཆགས་པའི་བྱས་ཙང་ད་2008ནས་ད་ལྟ་བར་ལ་ལོ་10ཏག་ཏག་འགྲོ་གི་ཡོད་རེད། སྐབས་དེ་དུས་ད་ཁོང་ཚོ་ལོ་20ཡིན་པ་ཡིན་ན་ད་ལྟ་ལོ་30སླེབས་ཡོད་རེད། སྐབས་དེ་དུས་ལོ་30ཡིན་ན་ད་ལྟ་ལོ་40སླེབས་ཡོད་རེད། ད་ལོ་10འི་ནང་ལོགས་ལ་ཁོང་ཚོ་མི་སྒེར་སོ་སོ་སོའི་ངོས་ནས་བྱས་པ་ཡིན་ནའི་ལས་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཡོད་ཀྱི་རེད་བསམ་གི། རེད། འགྱུར་བ་ཞེ་པོ་ཕྱིན་པ་རེད་ཤག་དེ་དཔེ་ད་དེ་ལ་ལོ་ང་སྐད་ཆ་བཤད་ནས་ད་2008ཀྱི་ཟླ་གསུམ་པ་ནང་ལོགས་ཀྱི་གནས་ཚུལ་གྱི་མི་བཞི་ཡོད་རེད་བ། དེ་མི་བཞི་ལ་ནོ་ད་ལྟ་མི་གཉིས་ང་འབྲེལ་བ་ཡོད་མ་རེད། ད་ལྟ་ག་རེ་བྱེད་ཡ། དེ་མི་གཉིས་གཞོན་ནུ་ང་པེ་ཅིན་ཐུག་པ་རེད། ཁོང་ཚོ་གི་2008ཟླ་བ་གསུམ་པ་ནང་ལ་ན་ཚ་ཡོད་རེད། དེ་ནས་ཁོང་ཚོ་གི་ན་ཚ་རང་ལོ་ཚང་མ་ལས་ཚུལ་གང་འཛིན་གང་འཛིན་ཅི་རེད། ཁོང་ཚོ་ཚང་མ་ཧ་གོ་གི་རེད་རོ། དེ་ནས་གཞུག་གུ་ཁོང་ཚོ་པེ་ཅིན་སླེབས་རེད། ང་ད་དུང་པེ་ཅིན་ཐུག་ཁོང་ཚོ་ཐུག་སོང་། དེ་ནས་ཁོང་ཚོ་སྐད་ཆ་བཤད་བྱས་དེ་འདྲ་བྱས་བྱས་པ་རེད། དེ་ནས་ངས་ད་ལྟ་ཁོང་ཚོ་ག་པར་ཡོད་ན་ང་ཧ་གོ་མི་འདུག་གཅིག་ཕལ་ཆེར་ཕྱི་རྒྱལ་ལ་ཡོད་རེད། ད་དུང་ཁོ་རང་ཡང་ཟེར་གི་འདུག་ཁོ་རང་ཕྱི་རྒྱལ་དུ་འགྲོ་གི་རེད་ཟེར་གི་འདུག་ཁོ་རང་དེ་རེད། ཡུ་གུར་གྱི་ལས་བྱེད་པ་རེད། དེ་ནས་ཁོ་རང་ད་ལྟ་ཕལ་ཆེར་ཕྱི་རྒྱལ་ད་རྒྱལ་ཁབ་ག་གེ་ཡིན་ན་ང་ཧ་གོ་མེད། དེ་འདྲ་ཅིག་རེད། ད་གཅིག་ནི་བུ་དེ་ག་པར་ཡོད་ན་ང་ཧ་གོ་གི་ཡོད་མ་རེད། དེ་ནས་གཞན་དག་གཉིས་ང་ཧ་གོ་གི་རེད། ད་ཡིན་ནའི་ཁོང་ཚོ་འཚོ་བ་དང་ད་ག་འདྲ་ཟེར་གི་འདུག་ཁོང་ཚོ་ད་ལྟ་འགྱུར་བ་ཆེན་པོ་ཞེ་པོ་ཅིག་རེད། ཧང་སང་ཡོད་རེད། ད་ཡིན་ནའི་ཁོང་ཚོ་ད་ལྟ་ཚང་མ་ཁོང་ཚོ་ང་གི་དེ་མཐོང་སོང་ན་ད་ནི་ཁོང་ཚོ་ཕལ་ཆེར་བསམ་བློ་ག་འདྲ་བཏང་ཡོད་ན་ང་ཧ་གོ་མི་འདུག་རེད། ད་ལོ་10ཟེར་དུས་ཁོ་ནས་མི་གཅིག་གི་མི་ཚེའི་ནང་ལོགས་ནས་བྱས་པ་ཡིན་ན་དངོས་གནས་དུས་ཚོད་རིང་པོ་ཞེ་དྲག་ཅིག་རེད་ལ། ལོ་20 30འི་མི་སྣའི་ངོས་ནས་བྱས་པ་ཡིན་ན་ལོ་10ལབ་དུས་འདི་ནང་ལོགས་ལ་འགྱུར་བ་ཆེ་ཤོས་ཀྱི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་བ། ད་ད་ལྟ་ཁྱེད་རང་གིས་གསུངས་དུས་འདི་ནང་ལོགས་ལ་ད་བཅར་འདྲི་ཞུ་ཡུལ་མང་ཆེ་འདི་བོད་པ་ཆགས་ཀྱི་ཡོད་རེད། ཡིན་ནའི་འདིའི་ནང་ལོགས་ལ་ཨ་ནི་རྒྱ་མི་རིགས་དང་ཡུ་གུར་དང་འདི་འདྲས་ཅིག་གི་ཡོད་དུས། རྒྱ་མི་རིགས་ཚོས་ནི་2008ཀྱི་དོན་རྐྱེན་དེ་ལྟ་ཚུལ་རེ་ག་འདྲས་ཡོད་ན། སྐབས་དེ་དུས་ཁྱེད་རང་གིས་ཡང་ཁོང་ཚོར་བཀའ་འདྲི་གནང་པའི་བརྒྱུད་རིམ་ནང་ཁོང་ཚོས་ནི་2008ཀྱི་ལས་འགུལ་འདི་གས་ད་དངོས་སུ་མཐོང་མྱོང་པ་ཅིག་གི་ཆགས་ཀྱི་ཡོད་དུས་ཁོང་ཚོའི་བསམ་ཚུལ་དང་དེ་ཚོ་ཡང་བོད་པ་དང་ཁྱད་པར་ར་ག་འདྲས་འགྲོ་གི་ཡོད་ན། ང་གི་རྒྱ་མི་ཞིག་གི་སྐད་ཡོད་རེད་ཟེར་གི་འདུག་དེ་ནས་ཚིག་ར་དེ་ལ་ལོ་ང་དང་སྐད་ཆ་བཤད་ཡག་གི་དེ་ནས་རྒྱ་མི་གསུང་ཡོད་རེད། ཁོང་ཚོ་གཅིག་ལ་ད་ཟླ་བ་2008ཀྱི་ཟླ་བ་གསུམ་པ་གི་འདས་ཚུལ་དང་འབྲེལ་བ་ཡོད་རེད། ཁོ་རང་ཡི་སེམས་པ་རེད། དེ་མ་ཚང་ད་2008ཀྱི་ཟླ་གསུམ་པ་གི་འདས་ཚུལ་ནང་ལ་མང་ཆེ་ད་མང་ཆེ་མང་ཆེ་ང་ཚོ་བོད་རིགས་རེད་བ། མང་ཆེ་བོད་པ་གི་སེམས་པ་རེད། ད་ཁ་ཤས་རྒྱ་མི་ཁ་ཤས་ཉུང་ཉུང་ཡོད་རེད། དེ་ཁ་ཤས་རྒྱ་མི་ཁ་ཤས་ཟིན་ཡོད་རེད། ཉུང་ཉུང་རེད། ད་ཡིན་ནའི་དེ་ལ་ང་རྒྱ་མི་གཅིག་གི་ང་དང་སྐད་ཆ་བཤད་ཡོད་རེད། ཁོ་རང་གི་ད་ཁོ་རང་གི་ཉམས་མྱོང་ཡིན་ན་མི་སེར་ཅིག་རེད། མ་ཚད་ཁོ་རང་ལོ་ཆུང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 ་རེད། ད་ཡིན་ནའི་ཁོ་རང་གི་བོད་རང་ལོ་བོད་དང་དགའ་པོ་ཞེ་པོ་ཅིག་རེད། ཁོ་རང་ཡི་ནང་པ་རེད། ཁོ་རང་རྒྱལ་བ་རིན་པོ་ཆེ་ལ་དད་པ་ཆེན་པོ་བྱེད་མཁན་རེད། དེ་ལ་ཁོ་རང་གི་ད་ཚ་ཚ་ག་མ་ཚིག་བྱས་ཡི་གེ་བྲིས་པར་དང་རི་མོ་བྲིས། དེ་ནས་གཞུག་གུ་ཁོ་རང་ཟིན་པ་རེད། དེ་འདྲ་རེད། དེ་ནས་བཙོན་ཁང་ནང་ལ་ལོ་གཉིས་དེ་འདྲ་བསྡད་པ་རེད། ད་ཁོ་རང་གིས་ང་ལ་འགྲེལ་བཤད་བྱེད་ཡ་དེ་གཙོ་བོ་ཁོ་རང་སོ་སོ་གི་བཙོན་ཁང་ནང་ན་གི་གནས་ཚུལ་དང་དེ་འདྲ་རེད། ད་ཡིན་ནའི་ཁོ་རང་ད་ལྟ་ད་ང་དང་འབྲེལ་བ་ཡོད་མ་རེད། ཁོ་རང་ག་འདྲ་འདུག་ཧ་གོ་མེད། དེ་ནས་རེད། དེ་གི་2008ཀྱི་གནས་ཚུལ་ད་ག་རེད། དེ་ནས་གཞུག་གུ་གི་2008ད་ང་ད་ལྟ་དེ་གི་དེབ་ལ་ལོ་གཅིག་གི་2008ཀྱི་གནས་ཚུལ་དོན་དག་ཆེན་པོ་དེ་2008ཀྱི་དེ་གཅིག་རེད། དོན་དག་ཆེན་པོ་གཉིས་པ་དེ་དེ་རེད། རང་ལུས་མེར་སྲེག་བཏང་ཡག་ རེད་རེད། ད་སྤྱི་ལོ་2009ལོ་ནས་ཨ་ནི་བོད་ནང་ལོགས་ལ་ཡང་རང་སྲེག་ངོ་རྒོལ་གྱི་ལས་འགུལ་འདི་འགོ་ཅིག་ཚུགས་ཡོད་རེད་ལ། ད་བོད་མི་ཨ་ནི་མང་པོ་ཞེ་པོ་ཅིག་གི་ཚེ་སྲོག་ཤོར་ཡོད་རེད། བྱས་ཙང་འདི་ཡིན་ནའི་ཡང་ད་ལྟ་ཁྱེད་རང་གིས་ད་བྲིས་གནང་པའི་རྩོམ་2007ནས་2015འི་བར་དུ་གི་དུས་ཚོད་འདིའི་ནང་ལོགས་ལ་རང་སྲེག་ངོ་རྒོལ་འདི་ཡིན་ནའི་བོད་ཀྱི་གནད་དོན་གྱི་ད་ཡང་དམིགས་བསལ་ཅིག་གི་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་ཅིག་ཡིན་དུས་ད་འདི་ཡིན་ནའི་ད་རེས་ཁྱེད་རང་གི་རྩོམ་འདིའི་ནང་ལོགས་ལ་བཀོད་གནང་ཡོད་དུས། ད་ལྟ་རང་སྲེག་ངོ་རྒོལ་སྐོར་ལ་ཡང་ཁྱེད་རང་གིས་བཅར་འདྲི་གནང་ཡུལ་གྱི་མི་སྣ་ག་འདྲས་རེ་ཅིག་གི་ཆགས་ཀྱི་ཡོད་རེད། དཔེར་ན་དེ་གི་ང་གི་ད་ལྟ་གི་རིམ་པ་དེ་གི་དོན་དག་གཉིས་པ་དེ་དེ་རེད། རང་ལུས་མེར་སྲེག་བཏང་ཡག་གི་བོད་ནང་ལོགས་དེ་དང་མ་ཚང་ནོ་2008དང་འབྲེལ་བ་ཡོད་རེད་རེད་བ། དེ་ནི་དེ་ང་ཚོ་ཧ་གོ་གི་རེད། རང་ལུས་མེར་སྲེག་བཏང་ཡག་གི་ དེ་ཚོའི་ངོ་རྒོལ་བྱེད་ཡག་གི་བོད་པ་མང་ཆེ་ཨ་བ་གི་རེད་བ། ཨ་བ་ནང་ན་མང་པོ་ཡོད་རེད། ཨ་བ་རྫོང་ཀིརྟི་དགོན་པ་དང་དེ་འདྲ་མང་པོ་ཡོད་རེད། དེ་ནི་དེའི་ནང་ལ་རྫོང་གཉིས་བཞི་དང་དེ་དང་རང་བྱུང་དམིགས་བསལ་དང་འབྲེལ་བ་ཡོད་རེད། གཉིས་ཨ་བ་རྫོང་གི་ཀིརྟི་དགོན་པ་དང་དེ་དང་འབྲེལ་བ་ཡོད་རེད། གཅིག་ལ་ཁམས་གཞན་དག་གི་ཁམས་རྟའུ་ནང་ལ་རང་བྱུང་དམིགས་བསལ་བཏང་ནས་མི་དྲུག་ཡོད་རེད་བ། དེ་ཁམས་ནང་ལ་མང་པོ་ས་ཆ་མང་པོ་ཅིག་རེད། དེ་ནི་དེ་གི་ཁོང་ཚོ་གི་དེ་ང་ཁོང་ཚོ་གཅེས་འཛིན་བྱེད་དུས་ཁོང་ཚོ་གི་རང་བྱུང་དམིགས་བསལ་བཏང་ཡག་གི་ཕ་གིའི་ས་ཆ་ནང་ལ་གནས་ཚུལ་ག་ཚོད་ཅིག་རེད། དེ་ཚང་མ་གི་གསལ་པོ་ཞིག་ད་གསལ་བཤད་བྱེད་ཀྱི་རེད། ལོང་། ད་ག་ནང་བཞིན་ཁྱེད་རང་གི་ཡང་རྩོམ་ཡིག་ཁག་ཅིག་ཡིན་པ་ཡིན་ན་ད་བོད་ནང་ལོགས་ཀྱི་ཡང་ཁོར་ཡུག་དང་འབྲེལ་བ་ཆགས་པའི་ཡང་གནས་ཚུལ་ཅིག་ཆགས་ཀྱི། ད་བོད་ཀྱི་ས་ཁུལ་མང་པོའི་ནང་ལོགས་ལ་གཏེར་ཁ་སྔོག་འདོན་གྱི་དཀའ་ངལ་འདི་ཡང་ཉེ་བའི་ལོ་འགའ་ཤས་ནང་འཕྲད་པ་ཅིག་མ་རེད། ད་ཧ་ལམ་ནི་ཁྱེད་རང་གི་རྩོམ་ཡིག་འདི་གིས་ད་བཅར་འདྲི་ཞུ་ཡག་གི་དུས་ཚོད་དེ་2007་གི་ལོ་རེད། 2007་གི་ལོའི་གོང་ནས་ད་བོད་ཀྱི་ས་ཁུལ་མང་པོའི་ནང་ལོགས་ལ་གཏེར་ཁ་སྔོག་འདོན་གྱི་དཀའ་ངལ་དེ་ཡོད་བཞིན་པ་ཅིག་ཆགས་ཀྱི་ཡོད་རེད། དེའི་སྐོར་ལ་འདུག་ལ། ད་ག་ནང་བཞིན་ཡང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་རེད། ད་ག་ནང་བཞིན་ནི་བོད་ཀྱི་ས་ཁུལ་ནང་ལོགས་ལ་ད་ཅིག་གི་སྒེར་གྱི་ཚོགས་པ་འདི་བཙུགས་གནང་ཡ་དང་དེ་འདྲའི་གི་ཐོག་ནས་བོད་སྐད་ཡིག་གི་ཐོག་ལ་སྲུང་སྐྱོབ་བྱེད་ཡ་རེད། དེ་ཚོའི་གནས་ཚུལ་རེད། ད་ཆོས་ཕྱོགས་ཐོག་ནས་ཞུས་པ་ཡིན་ནའི་ལས་དོལ་རྒྱལ་གྱི་གནས་ཚུལ་དེ་ལས་ཡང་བོད་ནང་ལོགས་ལ་ད་ག་ནང་བཞིན་གྱི་ཡང་གནས་ཚུལ་དེ་འདྲས་བྱུང་ཡོད་དུས། འདི་དང་འབྲེལ་བ་ཆགས་པའི་ཡང་གནས་ཚུལ་བྱས་བྱས་ཡང་འདི་གས་ཀྱི་གཅིག་གི་གཏེར་ཁ་དང་ཡང་ན་ཁོར་ཡུག་རེད། ཚེ་ཐར་གྱི་ཚོགས་པ་བཙུགས་ཡ་དོལ་རྒྱལ་སྐོར་འདི་གས་ཁྱེད་རང་གིས་ཡང་དུམ་བུ་གཅིག་ནང་ལོགས་ལ་ཕྱོགས་བསྡུས་ཅིག་གནང་འདུག་ག་རྩོམ་ཡིག་གི། ཨོ་རེད། གཏེར་ཁ་སྔོག་ཡག་གི་དེ་གཙོ་བོ་དེ་རེད། དེ་ན་ལྷ་རྩེ་ལ་ལ་མི་གུང་དཀར་རྫོང་གི་རྒྱ་མ་ཡོད་ས་ཆ་ཅིག་ཡོད་རེད་བ། དེ་གི་སྲོང་བཙན་སྒམ་པོ་ང་ཚོ་སྲོང་བཙན་སྒམ་པོ་གི་འཁྲུངས་ཡུལ་རེད། ང་དེ་རྒྱ་མ་དེ་ཐེངས་མ་མང་པོ་འཛུལ་མྱོང་ཡོད། དང་པོ་འཛུལ་དུས་2005་ནང་ལ་ཕྱིན་པ་རེད། 2005་ནང་ལ་དེ་རྒྱ་མ་ཕྱིན་བྱས་དེ་ན་ད་དུང་གཏེར་ཁ་དངོས་གནས་ཡོད་རེད། ད་ཡིན་ནའི་གཏེར་ཁ་དངོས་གནས་དེ་ཚོ་ད་ལྟ་ནང་བཞིན་ཆེན་པོ་མ་རེད། ད་དུང་གཏེར་ཁ་དངོས་གནས་ཀུང་སི་ཟེར་འདི་དེ་ད་དེ་ཆུང་ཆུང་དེ་འདྲ་རེད། ད་ཡིན་ནའི་ཁོར་ཡུག་གི་ས་ཆ་ད་དུང་རྡོ་ཞིག་བྱེད་ཀྱི་འདུག་ད་ཡིན་ནའི་ད་དུང་མང་ཚོགས་ཀྱི་འཚོ་བ་ལ་ཤུགས་རྐྱེན་ཆེན་པོ་ད་ལྟ་ནང་བཞིན་མ་རེད། ད་དུང་དགོན་པ་ཡོད་རེད། ང་2005་དང་པོ་འཛུལ་དུས་ཨ་ནེ་དགོན་པ་ཕྱིན་པ་རེད། ཨ་ནེ་དགོན་པ་ཡོད་རེད། དེ་ནས་མང་ཚོགས་ཀྱི་ག་རེ་གོ་ཕ་གིའི་ཞིང་པ་ཡོད་རེད། འབྲོག་པ་ཡོད་རེད། ཁོང་ཚོ་གི་དེ་འདྲ་མཐོང་སོང་། དེ་ནས་གཞུག་གུ་གཞུག་གུ་ད་2006་ལ་ལོ་ད་རི་ནི་མེ་འཁོར་གི་རི་ནི་ཟེར་གྱི་འདུག་ཨ། དེ་ནས་དེ་བོད་ལ་ལོ་ལྷ་ས་ལ་ལོ་སླེབས་རེད་བ། དེ་ནས་དེ་ལས་རི་ལི་ད་རི་ལི་ལྷ་ས་བར་ལ་ནི་ལྕགས་ལམ་དེ་མཐུད་པ་རེད་བ། ལྕགས་ལམ་དེ་མཐུད་དུས་དེ་ནས་གཞུག་གུ་གི་གཏེར་ཁ་དངོས་གནས་མང་པོ་སླེབས་རེད་བ། གཏེར་ཁ་དངོས་གནས་ད་བོད་ས་ཆ་ལ་ལོ་དཔེར་ན་བོད་རང་སྐྱོང་ལྗོངས་ནང་ལོ་གཏེར་ཁ་དངོས་གནས་དེ་ཧམ་སང་མང་པོ་འདུག་གཏེར་ཁ་དངོས་གནས་ཡོད་རེད། དེ་ནས་ཆུ་དང་འཇམ་འཇམ་པོ་སྒང་ལ་གློག་གི་电站ཟེར་ག་གི་ཏན་ཏན་གློག་གི་དེ་བཟོ་ཡ་མང་པོ་འདུག་ཨ། ད་དུང་དེ་རྒྱ་མ་མི་ཚོ་ཁག་གི་རྒྱ་མ་གི་དེ་ད་གཏེར་ཁ་དངོས་གནས་དེ་ཧམ་སང་ཆེན་པོ་ཞིག་ཅིག་ཆགས་ཤག་ཚང་མ་སྔོན་མ་ནས་ཆུང་ཆུང་དེ་འདྲ་མ་རེད། དེ་ནས་དེ་ཚང་མ་ཆེན་པོ་དེ་འདྲ་རེད། དེ་གཏེར་ཁ་དངོས་གནས་ད་ད་ལྟ་ཡང་སྔོག་གི་འདུག་དེ་ང་ཚོ་ཧ་གོ་གི་རེད། 2003་14་མན་ཚོ་དེ་གི་གཏེར་ཁ་སྔོག་བྱས་གཏེར་ཁ་མི་ཤི་བར་མི་མང་པོ་ཤི་བར་བ། དེ་གཏེར་ཁ་སྔོག་བྱས་དེ་དེ་ཡི་རྒྱ་མ་གི་གནས་ཚུལ་ཐོན་པ་རེད། ཡིན་ནའི་དེ་ཚོའི་གནས་ཚུལ་ཆེན་པོ་ཐོན་དུས་ཁོང་ཚོའི་ལས་ཀ་ཚར་ཡོད་མ་རེད། གཏེར་ཁ་སྔོག་ཡ་ད་ལྟ་རེད། ད་ད་ལྟ་ཡིན་ན་རྒྱ་མ་ཟེར་ནི་དེ་ས་ཆ་འགྱུར་བ་ཆེན་པོ་ཞིག་ཧམ་སང་ཆགས་ཤག་དཔེར་ན་ད་ཆུ་དང་དེ་ཚོ་ཚང་མ་བཙོག་པ་བཟོ་ཡོད་རེད། ཆུ་ཡི་བཙོག་པ་བཟོ་བ་རེད། རི་དང་ཕ་གིའི་རྒྱ་མ་གི་རི་སྔོན་མ་ང་ཚོ་བོད་པ་ཚང་མ་བླ་རི་ཡོད་པ། བླ་རི་དེ་སྟོང་པ་ཆགས་པ་རེད། བླ་རི་ལང་ལོ་ཡོང་ནས་སྟོང་པ་ཆགས་པ་རེད། དེ་ནས་ཞིང་པ་དང་བཙོག་པ་ཚང་མ་གི་བཙོག་པ་དང་རི་སྒང་ལ་བཙོག་ཆོག་གི་མ་རེད། ཞིང་པ་ཁོང་ཚོ་ཚང་མ་བབས་པ་རེད། ས་ཆ་གཞན་དག་གི་བབས་པ་རེད། དེ་ནས་ཁོང་ཚོ་ཚང་མ་དངོས་གནས་སྡུག་བསྔལ་ཆེན་པོ་རེད་རེད་བ། སོ་སོ་ཕ་ཡུལ་ནང་དུ་སོ་སོ་དངོས་གནས་ས་ཆ་ཡི་མི་འདུག་ནང་བཞིན་ཆགས་ཤག་ད་ཚང་མ་གཏེར་ཁ་སྔོག་བྱས། དེ་ནས་ཁོང་ཚོ་ང་ཚོ་ངོ་རྒོལ་ཅིག་བྱས་ན་དཔེར་ན་ཆུ་ཡི་བཙོག་པ་བཟོ་བྱས་ག་རེ་ག་རེ་ཁོང་ཚོ་སེམས་ཅན་དང་དེ་ཚོ་མང་པོ་ཞིག་ཡོད་རེད། ན་ཚ་ཡི་ཁྱད་མཚར་དེ་ཚོ་སླེབས་ཡོད་རེད། དེ་ནས་ཁོང་ཚོ་གིས་ངོ་རྒོལ་ཅིག་བྱས་པ་ཡིན་ན། ཁོང་ཚོ་ངོ་རྒོལ་བྱས་ནས་བྱེད་དུས་ཀྱི་ངོ་རྒོལ་བྱེད་ཡག་གི་ད་ཕྱི་གསལ་དང་འབྲེལ་བ་ཡོད་མ་རེད། ཁོང་ཚོ་གཙོ་བོ་སོ་སོ་གི་འཚོ་བ་དང་དཔལ་འབྱོར་དང་དེ་ཚོའི་འབྲེལ་བ་ཡོད་རེད། ཁོང་ཚོ་ངོ་རྒོལ་བྱེད་བྱེད་མང་ཚོགས་དང་དེ་ཚོའི་ངོ་རྒོལ་བྱེད་དུས་དེ་ལ་རྒྱ་ནག་གཞུང་དང་དེ་ཚང་མ་ཉེན་རྟོག་པ་བཏང་། དེ་ནས་ཁོང་ཚོ་མི་དེ་འདྲ་ཟིན། ཁྱེད་རང་ཚོ་ག་རེ་གོ་ཁ་ཆེ་རིང་ལུགས་པ་ཅིག་རེད། ཁོང་ཚོ་ག་རེ་ཕྱི་གསལ་དང་ངོ་རྒོལ་བྱས་པ་རེད། མ་ཚད་ཕྱི་གསལ་ངོ་རྒོལ་མ་རེད་པ་རེད་བ། དེ་ནས་མང་ཚོགས་དེ་ཚོ་ཁོང་ཚོ་དངོས་གནས་སྡུག་བསྔལ་ཆེན་པོ་ཅིག་རེད། དེ་ནས་དེའི་གི་ང་གི་རྒྱ་དམར་གི་དེ་གི་གཏེར་ཁ་སྔོག་ཡག་གི་དེ་གི་གནས་ཚུལ་ང་དོ་སྣང་ཆེན་པོ་ཡོད་རེད། ང་ད་དེ་ཕ་གི་གི་ཞིང་པ་དང་དེ་ཚོ་སྐད་ཆ་དྲིས་བྱས་བཅར་འདྲི་བྱས་བྱས་དེ་གི་ལོ་མང་པོ་ཕྱིན་ཡོད་རེད། དེ་ནས་དེ་གི་རྩོམ་ཡིག་ཅིག་ང་ཅིག་གཉིས་ཡོད་རེད། ཨོ། བྱས་ཙང་ད་དེ་ཡིན་ན་ཁྱེད་རང་གི་རྩོམ་ཡིག་དེ་གའི་ནང་ལོགས་ལ་བོད་ཀྱི་སྤྱི་ཚོགས་ཀྱི་ད་ཕྱོགས་མཐའ་ཚང་མའི་ཡང་གནས་ཚུལ་དང་དེ་གའི་རྗེས་བཀོད་བཞག་ལ། དེ་དང་དུས་མཚུངས་ད་ད་རེས་ཀྱི་ཡང་རྩོམ་ཡིག་དེའི་ནང་ལོགས་ལ་བོད་སྐད་ཡིག་གི་སློབ་གསོ་ཡོད་རེད། ནི་དམིགས་བསལ་རྩོམ་ཡིག་ཅིག་དེ་ཡིན་པ་ཡིན་ན་རྟའུ་རྫོང་གི་ཡང་ཡུལ་ཚོ་དགོན་པའི་གནས་ཚུལ་བཅས་འདུག་ལ། ད་ག་ནང་བཞིན་ཁྱེད་རང་གིས་བཅར་འདྲི་ཞུ་ཡུལ་གྱི་མི་སྣའི་སྒང་ནས་ཞུས་པ་ཡིན་ན་ཡུ་གུར་གྱི་མཁས་པ་ཨིལ་ཧམ་ཐོ་ཐི་ཁོ་རང་ཡིན་ན་ད་ལྟ་བཙོན་ཁང་ནང་ལོགས་ལ་ཡོད་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་བཙོན་འཇུག་མ་བྱེད་གོང་ལ་ཁྱེད་རང་གིས་བཅར་འདྲི་ཐེངས་མ་འགའ་ཤས་ཅིག་གནང་ཡོད་ས་རེད་བ། རེད། ངའི་ཨ་མ་ད་ཝི་གུར་གྱི་ཤེས་ཡོན་ཅན་ཅིག་རེད། མཁས་པ་ཆེན་པོ་ཅིག་རེད། ཁོ་རང་གིས་2009་ལ་ལ་ཕ་གི་ཁོང་ཚོ་ཕ་ཡུལ་ཤིན་ཅང་ནང་ལ་གནས་ཚུལ་ཐོན་པ་རེད་བ། གནས་ཚུལ་ཆེན་པོ་ཐོན་པ་རེད། དེ་ནས་མི་མང་པོ་ཡིས་བསད། དེ་ནས་དཀའ་ངལ་དེ་ནས་ཆེན་པོ་སླེབས་ཡོད་རེད། དེ་ནས་གཞུག་གུ་ཁོ་རང་ཡིན་ན་ཁོ་རང་གི་མ་ཚང་མི་རིགས་ལ་ཁ་ཆེན་མོ་གི་སློབ་དཔོན་ཅིག་རེད། དེ་ནས་ཡིན་ནའི་ཁོ་རང་གི་ཚ་ལྕག་ཅིག་ཡོད་རེད། ཚ་ལྕག་དེ་ལ་ནོ་ཚང་མ་ཝི་གུར་གྱི་གནས་ཚུལ་དང་ཝི་གུར་གྱི་དེ་འདྲ་ཚེ་ཡག་དེ་འདྲ་ཅིག་རེད། དེ་ནས་ཚ་ལྕག་ཅིག་དེ་ནས་གཞུག་གུ་གི་ཁོ་རང་སོ་སོ་ཡི་དཀའ་ངལ་ལས། དེ་ནས་2009་ལ་ནོ་ང་ཐེངས་མ་གསུམ་ཁོ་རང་ལ་བཅར་འདྲི་བྱས་པ་རེད། གཅིག་བཅར་འདྲི་གཅིག་ལ་དེ་འདྲ་རེད། པར་བརྒྱབ་པ་རེད། པར་བརྒྱབ་བྱས། དེ་ནས་ཆུ་ཚོད་1་དེ་ནས་ཡོད་རེད། ད་ཡིན་ནའི་དེ་གི་ད་ལྟ་སྐར་མ་12་པ་ཞིག་བཟོ་ཐུབ་མི་འདུག་སྐར་མ་12་ནང་ནང་གི་ཡི་གེ་དང་དེ་འདྲ་ཅིག་ཡོད་རེད། དེ་ནས་གཞན་དག་གཉིས་ཀྱི་བཅར་འདྲི་དེ་ཚང་མ་ང་ཁོ་རང་དང་སྐད་ཆ་བཤད་བྱས་དེ་གི་རྩོམ་ཡིག་གཉིས་ཡོད་རེད། དེ་ཁོ་རང་གིས་མང་པོ་ཁོང་ཚོ་ཝི་གུར་གྱི་གནས་སྟངས་དང་དེ་འདྲ་གི་འགྲེལ་བཤད་བྱས་པ་རེད། དེ་ལ་ལོ་ཡི་ང་ཚོ་བོད་ལ་ལོ་ཚོ་ཁ་ཤས་འདུག་ད་ཁོ་རང་ཧ་གོ་རེད་པ། ང་བོད་པ་རེད། དེ་ནས་ཁོ་རང་ད་ཡིན་ནའི་ཁོ་རང་ཝི་གུར་རེད། ང་བོད་པ་རེད། ད་ཡིན་ནའི་ང་ཚོ་ཚང་མ་རྒྱ་ནག་ནང་ལ་དེ་ནས་གྲངས་ཉུང་མི་རིགས་རེད་པ། དེ་ནས་ཁོ་རང་གིས་ང་ཚོ་གི་གྲངས་ཉུང་མི་རིགས་ཀྱི་དེ་གཅིག་པ་ལ་ལ་དེ་དུས་ང་ཚོ་ཁ་ཤས་སྐྱིད་པོ་རེད། ཁ་ཤས་སྐྱིད་པོ་མ་རེད། དེ་འདྲ་ཅིག་ཁོ་རང་གསུང་ཡག་དེ་ནི་མང་པོ་འདུག་ད་ད་རེས་ནི་ཁྱེད་རང་གི་དེབ་དེ་ཡིན་པ་ཡིན་ན་ཐའེ་ཝན་ལ་ཡོད་པའི་གངས་ལྗོངས་དཔེ་སྐྲུན་ཁང་ནས་ནི་པར་སྐྲུན་གནང་པ་དང་། ཏག་ཏག་ད་ལྟ་ཐའེ་ཝན་ནང་ལོགས་ལ་ཆ་བཞག་པ་ཡིན་ན་ཐའེ་ཝན་གྱི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདི་གནང་བཞིན་པ་རེད། འདིའི་སྐབས་ལ་ད་དངོས་སུ་ནི་དེབ་གསར་པ་ཁ་ཤས་ཅིག་ངོ་སྤྲོད་གནང་གི་ཡོད་དུས་ཁྱེད་རང་གི་དེབ་འདི་འདི་ནང་ལོགས་ཀྱི་གཅིག་ཆ་བཞག་ལ། སྤྱི་ལོ་2018་ཀྱི་ལོ་ལ་པར་སྐྲུན་གནང་ཡ་དམིགས་བསལ་གྱི་གཅིག་གི་ཐའེ་ཝན་གངས་ལྗོངས་དཔེ་སྐྲུན་ཁང་ནས་ཡང་བསམ་བློ་རེ་ཞིག་བཏང་གནང་ཡོད་ན་ག་འདྲ་ཡིན་ན། ད་2008་ནས་2018་ལོ་10་ཏག་ཏག་ཕྱིན་པའི་སྐབས་དེ་དེབ་འདི་པར་སྐྲུན་གནང་བ་རེད་ལ། པར་སྐྲུན་ཁང་རང་གི་ངོས་ནས་ཡང་དེབ་འདིའི་ནང་དོན་དང་དེ་གའི་ཐོག་ལ་ཁོང་ཚོས་ག་འདྲ་རེ་ཅིག་གཟིགས་ཡོད་ན། རེད། ཁོང་ཚོ་ད་དཔེ་སྐྲུན་ཁང་ད་གངས་ལྗོངས་དཔེ་སྐྲུན་ཁང་རེད་བ། ད་མིང་དེ་ཚོ་མཐོང་ན་ཧ་གོ་རེད། ད་དེ་ཚོ་ཁོང་ཚོ་གི་བོད་དང་དེབ་དང་དེ་ཚོ་དཔེ་སྐྲུན་བྱེད་ཡག་གི་དཔེ་སྐྲུན་ཁང་ཅིག་རེད། གཙོ་བོ་བོད་པའི་དོན་དག་དང་བོད་པའི་ལས་ཆོས་ཀྱི་འབྲེལ་བ་ཡོད་མཁན་གྱི་དེ་ཚོ་དཔེ་སྐྲུན་ཁང་ཅིག་རེད། ང་གི་དེབ་དེ་ད་ལྟ་དེབ་དེ་དོན་དག་དེ་བོད་ཀྱི་ལོ་རྒྱུས་ཀྱི་བོད་ཀྱི་དཔང་པོ་ཐོན་པ་གི་དེ་ཚོ་གི་དེབ་ཅིག་རེད། དེ་ད་ཁོང་ཚོ་དཔེ་སྐྲུན་ཁང་དང་གངས་ལྗོངས་དཔེ་སྐྲུན་ཁང་དང་ཏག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 ་བྱེད་ཡག་གི་དེ་ཚོ་མཐོང་གི། བྱས་ཙང་འོད་ཟེར་ལགས་ཁྱེད་རང་གིས་མི་འདྲ་མིན་ལ་འདུག་སེ་བཅར་འདྲི་གནང་བྱས་བྱས་ད་བོད་ཀྱི་ནི་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་ད་གནས་ཚུལ་མང་པོ་ཅིག་གི་ད་བཅར་འདྲི་ཞུས་པའི་བརྒྱུད་རིམ་ནང་ལོགས་ནས་ད་མི་སོ་སོ་སོའི་འཚོ་བའི་གནས་སྟངས་དང་ལས་རིགས་འདྲ་མིན་མང་པོ་ཅིག་གི་ཐོག་ནས་དེ་གས་ནི་བོད་ནང་གི་དངོས་ཡོད་གནས་ཚུལ་དེ་གས་ནི་མངོན་པར་བྱེད་ཐུབ་པའི་ད་རྩོམ་ཡིག་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་འདི་ནང་ལོགས་ལ་བོད་པ་ཡུ་གུར་རྒྱ་རིགས་སོག་པོ་དེ་གས་ཅིག་ཡོད་དུས་ཚང་མས་ཅིག་བོད་ཀྱི་གནས་ཚུལ་གླེང་པའི་སྐབས་ལ་ཐུན་མོང་གི་ཆ་ར་ག་འདྲས་ཡོད་ན། གཙོ་བོ་དེ་རེད། རྩོམ་ཡིག་11་ཡོད་རེད། ད་མི་འདྲ་མི་འདྲ་ཡོད་རེད། ས་ཆ་འདྲ་མི་འདྲ་ཡོད་རེད། ཡིན་ནའི་གཅིག་པ་གཅིག་རྐྱང་གི་དེ་གཅིག་འདུག་ཚང་མ་ ཁོང་ཚོ་གི་ཨུ་ཡོན་ལྷན་ཚོགས་ཀྱིས་བཤད་པ་རེད། དེ་ཨུ་ཡོན་ལྷན་ཚོགས་ཟེར་མཁན་དེ་དངོས་གནས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ད་ལྟ་དཔེར་ན་ད་ང་ཚོ་ཚང་མ་ཧ་གོ་གི་རེད། དེ་རྒྱ་ནག་གཞུང་གི་ཁོང་ཚོ་དབང་ཆ་ཆེན་པོ་ཞེ་པོ་འདུག་ཨ། ད་ནི་ཁོང་ཚོ་གི་ལབ་ན་ལྷན་ཚོགས་ཟེར་མཁན་ཅིག་རེད་ལབ་ན་ཨུ་ཡོན་ལྷན་ཚོགས་ཚང་མ་མེད་པ་བཟོ་གི་རེད་བ། དེ་ནི་མི་དེ་ཚོ་ད་ཁོང་ཚོ་གི་བཤད་ཡག་དེ་ལོ་རྒྱུས་རེད། ཁོང་ཚོ་བཤད་ཡག་དེ་ཨུ་ཡོན་ལྷན་ཚོགས་ཅིག་རེད། ཁོང་ཚོ་བཤད་ཡག་དེ་ད་མི་གཞན་དག་བཤད་ཡག་ཡོད་མ་རེད། དེ་འཛིན་བྱེད་ཀྱི་འདུག་ད་ཡིན་ནའི་ཁོང་ཚོ་བཤད་ཡག་དེ་མང་ཆེ་བེ་པིན་རེད་བ། ཁོང་ཚོ་བཤད་ཡག་དེ་ཨུ་ཡོན་ལྷན་ཚོགས་མ་རེད། དེ་ནི་ད་ལྟ་གི་ཀྲུང་དབྱང་11་རེད། ད་དེ་ནང་ལ་མི་དེ་ཚོ་མང་པོ་ཡོད། མི་20་ལྷག་ཙམ་ཡོད་རེད། དེ་ནི་ཁོང་ཚོ་གི་སྐད་ཆ་ཡིན་ན་ཁོང་ཚོ་སོ་སོ་གི་ཁོང་ཚོ་ཚང་མ་ཁོང་ཚོ་སོ་སོ་གི་ཉམས་མྱོང་རེད། ཁོང་ཚོ་གི་མིག་མཐོང་ཡག་དང་ཁོང་ཚོ་སོ་སོ་གི་ཉམས་མྱོང་དང་དེ་འཛིན་གྱི་རེད། ཁོང་ཚོ་གི་དེ་ནི་བཤད་ཡག་དེ་ད་ཁོང་ཚོ་གི་སྐད་ཆ་བཤད་དུས་ད་རྒྱ་ནག་གཞུང་གི་བཤད་ཡག་དེ་མཛའ་གི་མི་འདུག་ཡིན་ནའི་ཁོང་ཚོ་བཤད་ཡག་དེ་ཨུ་ཡོན་ལྷན་ཚོགས་རེད། ཁོང་ཚོ་གི་དེ་ནི་མི་གཅིག་དེ་འཛིན་བཤད་ཡག་མ་རེད། མི་དེ་འཛིན་མང་པོ་ཁོང་ཚོ་བཤད་ཡག་དེ། ད་ལྟ་གི་ང་གི་དེབ་དེ་མིང་བཏགས་པ་རེད་བ། དེ་དངོས་གནས་བོད་ཀྱི་གཉའ་ནང་གི་ནས་ཀྱི་དེ་ཚོ་ཨུ་ཡོན་ལྷན་ཚོགས་ཅིག་རེད། ད་དེ་2007་ནས་2015་བར་གྱི་ད་བོད་ནང་ལོགས་ཀྱི་ཕྱོགས་མཐའ་ད་འདྲ་མིན་གྱི་ནི་བོད་མིའི་ད་སྐད་སྒྲ་ཅིག་ཆགས་ཀྱི་ཡོད་ལ། དེ་གའི་ཐོག་ལ་གདུང་སེམས་མཉམ་སྐྱེད་དང་ཡང་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོར་འཕྲད་པའི་དཀའ་ངལ་དེ་གའི་དང་གཅིག་མཚུངས་ཀྱིས་ཡང་རྒྱ་མི་རིགས་ལ་དཀའ་ངལ་འདི་འདྲ་འཕྲད་མྱོང་ཡོད་པ་འདི་འདྲས་ཀྱི་ཐོག་ནས་ད་གདུང་སེམས་མཉམ་སྐྱེད་མངོན་པ་དང་འདི་འདྲས་མང་པོ་ཅིག་གིས་མཚོན་གྱི་ཡོད་རེད། བྱས་ཙང་ད་ལྟའི་ད་ཅིག་གི་སྐབས་དེ་དུས་ཀྱི་བཤད་པའི་གནས་ཚུལ་འདི་གས་ནི་ད་ལྟ་འགྱུར་བ་ར་གལ་ཕྱིན་ཡོད་རེད་པས། ད་དུང་མུ་མཐུད་ད་ག་ནང་བཞིན་ཅིག་གཅིག་པ་ཅིག་ཡིན་ན་ཡང་གནས་ཚུལ་འདི་གས་ལ་འགྱུར་བ་ཕྲན་བུ་ར་ཅིག་ཕྱིན་ཡོད་ན་ག་འདྲས་ཡིན་ན། འགྱུར་བ་ཕྱིན་ཡོད་མ་རེད་བ། དཔེར་ན་ད་ལྟ་གི་དེབ་དེ་2007་དང་2015་རེད། 2007་དང་2015་གི་གནས་ཚུལ་རེད། ད་2007་མི་མང་པོ་གི་སྡུག་བསྔལ་ཆེན་པོ་རེད། མི་མང་པོ་དེ་འདྲ་དཀའ་ངལ་ཡོད་རེད། སྡུག་བསྔལ་ཡོད་རེད། དེ་ནི་2015་ནང་ལོགས་ཡིན་མི་དེ་འདྲ་དཀའ་ངལ་འདུག་སྡུག་བསྔལ་ཆེན་པོ་འདུག་འགྱུར་བ་ཡག་པོ་འགྱུར་བ་དེ་འདྲ་ཅིག་མི་འདུག་དཔེར་ན་རང་ལུས་མེར་སྲེག་བཏང་མཁན་དེ་2009་ནང་ལ་རང་ལུས་མེར་སྲེག་བཏང་མཁན་བོད་པ་ཡོད་རེད། 2015་ནང་ལ་ཡོད་རེད། 2016་ནང་ལ་ཡོད་རེད། 2017་ནང་ལ་ཡོད་རེད། རེད་བ། ད་རང་ལུས་མེར་སྲེག་བཏང་དེ་ངོ་རྒོལ་བྱེད་མཁན་དེ་ཚར་མི་འདུག་ཨ། སྡུག་བསྔལ་མེད་མི་འདུག་ཨ། སྡུག་བསྔལ་ད་ལྟ་འདུག་ཨ། ཆེན་པོ་དེ་འདྲ་རེད། ད་དཔེར་ན་ང་སོ་སོ་ཡིན་ན་ང་དེ་འདྲ་ད་ལྟ་ང་དེབ་དེ་བཟོ་བ་རེད་བ། ད་ལྟ་དེབ་དེ་བཟོ་བྱས་ང་ཡི་སོ་སོ་སེམས་ནང་ལ་ཞི་བདེ་འདུག་ཨ། བྱས་ཙང་ངས་ད་ལྟ་ནི་ཁྱེད་རང་ལ་ད་ག་རང་ཅིག་བཀའ་འདྲི་ཞུ་དགོས་བསམ་བྱུང་། ད་དེབ་འདི་ད་རེས་ནི་ཐེ་ཝན་ནས་པར་སྐྲུན་གནང་བ་རེད། ཡིན་ནའི་ཁྱེད་རང་ལ་ཡང་དཀའ་ངལ་འཕྲད་མ་སྲིད་པ་མ་རེད་བ། རེད་རེད། ང་ད་ང་ཡི་འོ་ནས་དཔེར་ན་ང་ད་ལྟ་ཡི་ཞིག་གི་འདུག་ད་ཧ་གོ་གི་མི་འདུག་ཨ། རྒྱ་ནག་ས་ཆ་ནང་བསྡད་དུས་འོ་ནས་དཔེར་ན་ང་ནང་བཞིན་མི་ཁ་ཤས་ཀྱིས་ཟེར་གི་འདུག་ཨ། ཕེ་སི་བུག་དང་ཁ་ཤས་ཀྱིས་ཕེ་སི་བུག་ནང་ན་ད་བོད་པ་ཡོད་རེད། རྒྱ་མི་ཡོད་རེད། མང་ཆེ་བོད་པ་རེད། ཁོང་ཚོ་ཁ་ཤས་ཀྱིས་སྐད་ཆ་ང་རེད་དེ་མི་ཤེས། ག་རེ་ཡིན་ན་ཁྱེད་རང་དེ་འདྲ་མང་པོ་ཚིག་ཚིག་རེད། ག་རེ་ཡིན་ན་ཁྱེད་རང་ཟེར་ཡོད་མ་རེད། ཁྱེད་རང་ད་ལྟ་བསྡད་ཡོད་རེད། བདེ་འཇགས་ཡོད་རེད། ག་རེ་ཡིན་ན་ཟེར་གི་འདུག་ང་འོ་ནས་དེ་ཚོའི་ཁོ་ཚོ་སྐད་ཆ་དེ་ཚོ་བཤད་དུས་ང་འོ་ནས་སེམས་ནང་ལ་དེ་ཚོ་ཟེར་གི་འདུག་དམིགས་བསལ་གྱི་དོན་རྐྱེན་ཁྱད་མཚར་དེ་ཚོ་ང་བདེ་འཇགས་དེ་ཚོ་ཆེན་པོ་དེ་ཚོ་ཡོད་ཟེར་ནས་དེ་ཚོ་མ་རེད་བ། ད་ལྟ་བདེ་འཇགས་ཡོད་རེད། སེམས་ནི་བདེ་འཇགས་ཡོད་ན་མེད་ན་ཧ་གོ་མི་འདུག་ད་ཡིན་ནའི་དཔེར་ན་ང་ད་ལྟ་གནས་ས་ཟེར་ནས་རེད། གནས་ས་ང་ཕ་ཡུལ་རེད། ཨ་མ་ཡི་གནས་ས་རེ་ཡོད་རེད། སྤུན་ཀྱག་ཚང་མ་གནས་ས་རེ་ཡོད་རེད། ཡིན་ནའི་ང་ད་ལྟ་གནས་ས་མ་ཕྱིན་ཆད་ལོ་3་དང་ཟླ་བ་3་ཕྱིན་པ་རེད། ད་ང་གནས་ས་སོ་སོ་ཕ་ཡུལ་ཡང་འགྲོ་ཐུབ་མི་འདུག་ཆགས་པ་རེད། ད་པེ་ཅིན་གཅིག་པོ་ལ་བསྡད། བོད་ཀྱི་ས་ཆ་ཅིག་ཕྱིན་ན་ལམ་སང་ཉེན་རྟོག་པ་དང་དེ་འདྲ་མཉམ་ཡོང་གི་རེད། ཡོང་གི་འདུག་ཨ། ཇོ་ལོ་ལ། ད་ནི་ད་ལྟ་གི་དེབ་དང་དེ་ཚོ་བཟོས་པ་རེད། ད་དངོས་གནས་སེམས་ནང་ནས་ཞུ་ཡིག་ད་ཡིན་ནའི་དེའི་དེབ་མ་བཟོས་ན་ང་ཡི་སེམས་ནང་ལ་བདེ་པོ་མི་འདུག་ད་མི་དེ་ཚོ་དཔེར་ན་དེ་ད་ལྟ་ཀྲུང་དབྱང་11་ཡོད་རེད། སྐད་ཆ་བཤད་མཁན་མི་20་ལྷག་ཙམ་ཡོད་རེད། ད་ཁོང་ཚོ་ཚང་མ་ང་ལ་ཡིད་ཆེས་བྱས་ང་ལ་སྐད་ཆ་བཤད་པ་རེད། ད་ནི་ང་ཁོང་ཚོ་བཤད་ཡ་དེ་དེ་ཚོ་ཕྱི་ལོགས་ལ་མ་ཐོན་ན་ཁོང་ཚོ་ལ་དངོས་གནས་ད་དགོངས་དག་མ་རེད་པས། རེད་རེད་རེད། ད་ཁྱེད་རང་ལ་ཡིན་ནའི་རེད། གནོན་ཤུགས་ཆེན་པོ་ཅིག་ཡོད་རེད། ད་ཡིན་ནའི་རེད། ཨ་ནི་ཁྱེད་རང་རྩོམ་པ་པོ་ཅིག་གི་ངོས་ནས་ཡིན་པ་ཡིན་ན་དེབ་དེ་འདྲས་ཅིག་གི་ཕྱོགས་སྒྲིག་གནང་ཡོད་རེད་ལ། ཁྱེད་རང་གིས་ད་ཅི་གོང་ལ་གསུངས་དུས་ཁྱེད་རང་གིས་ད་རེས་ཡང་གསར་དུ་པར་སྐྲུན་གནང་པའི་ནི་ ནི་མནར་མེད་ཀྱི་འཁུན་སྒྲ་ཟེར་ཡག་གི་ད་དེབ་འདི་པར་སྐྲུན་གནང་ཡག་གི་ཁྱེད་རང་ལ་ཤུགས་རྐྱེན་དང་བློ་སྒོ་འབྱེད་ཡག་དེ་ཡིན་པ་ཡིན་ན་ནི་ཨུ་རུ་སུའི་རྩོམ་པ་པོ་ཅིག་གིས་ད་ཁོ་རང་གིས་བྲིས་པའི་རྩོམ་ཡིག་མང་པོ་ཅིག་གི་ཐོག་ནས་ཁྱེད་རང་ལ་བློ་སྒོ་ཕྱེ་ཐུབ་པའི་ནུས་པ་ཅིག་ཐོན་པ་རེད་གསུང་གི་ལ། ད་ད་རེས་ནི་ཐེ་ཝན་ནང་ལོགས་ལ་དངོས་སུ་དེབ་འདི་པར་སྐྲུན་གནང་ཡོད་རེད། ལགས་སོ། ད་དེ་རིང་འོད་ཟེར་ལགས་ཁྱེད་རང་གིས་དུས་ཚོད་རིང་པོ་ཅིག་གི་བཏོན་གནང་བྱས་རྗེས་ནི་ང་ཚོའི་ལེ་ཚན་ནང་ལོགས་ལ་ད་ད་རེས་ནི་གསར་དུ་པར་སྐྲུན་གནང་པའི་ཁྱེད་རང་གི་དེབ་མནར་མེད་ཀྱི་འཁུན་སྒྲ་ཞུ་ཡ་འདི་ནི་ང་ཚོ་ཡང་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། འོད་ཟེར་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཡ་སྒྲོལ་དཀར་ལགས་ཐུགས་རྗེ་ཆེ། ལགས་འོང་། ད་ད་ལྟ་ནི་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།